ད་ཡང་ཁ་སང་ཞུས་པ་ནང་ད་ད་ལྟ་མུ་མཐུད་ནས་ངས་ཁ་སང་གི་མཚམས་དེ་ནས་མར་རྒྱལ་བ་རིན་པོ་ཆེ་གི་ད་ད་ལྟ་ཕྱག་དེབ་རེད་པ། ད་དཀའ་སྡུག་གི་ཁྲོད་དུ་གནས་པའི་མི་རིགས་ཀྱི་ཨ་ནི་ཆེད་དུ་བསྒྲགས་པའི་འབོད་སྒྲ་ཟེར་དགོས་རེད་པས། ད་ཞུ་སྒོ་འོ་དེ་འདྲ་ཞིག་རེད་པ། འོ་དེའི་ནང་ནས་ཨ་ནི་ཡང་སྙིང་དོན་ཞིག་དེ་ནས་མར་ཞུ་ཆོག་པ་ཞིག་ད་ཁ་སང་ང་རང་ཚོ་ལེའུ་དང་པོ་དེ་རེད། བཙན་འཛུལ་དང་ང་ཚོའི་དབང་འཛིན་པ་གསར་པ་ཟེར་ཡས་ཀྱི་གནས་བབ་དེ་བྱས། ད་དེའི་ནང་ནས་ཁ་སང་རྣམ་པ་ཚོ་ང་ཚོ་ཚང་མ་གི་ཐུགས་སྣང་བྱུང་བ་ནང་ད་བཙན་འཛུལ་ཟེར་ཡས་ཀྱི་གནས་སྟངས་དེ་འགོ་བཙུགས་པ་བྱས། བཙན་འཛུལ་དེ་ག་ནས་བྱུང་བ། ཆབ་མདོ་ཁུལ་ནས་འགོ་བཙུགས་པའི་གནས་སྟངས་དེ། དེའི་རྗེས་ལ་མཇུག་འབྲས་ག་རེ་བྱུང་བ་རེད། འོ་ཡ། དེ་ལ་བརྟེན་པའི་ཨ་ནི་རྒྱལ་སྤྱིའི་ཆབ་སྲིད་ཀྱི་སྒང་ནས་ག་རེ་ག་རེ་བྱུང་བ་རེད། དེ་རྐྱེན་པས་ཨ་ནི་ང་ཚོ་བོད་པའི་གནས་ཚུལ་དེ་ཁྲིམས་མཐུན་གྱི་གནས་བབ་སྒང་ནས་ག་རེ་ཆགས་པ་རེད། ཨ་ནི་ང་ཚོ་བོད་དེ་སྐབས་དེ་དུས་ཀྱི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ཌི་པི་ལོ་མེ་སི་ཟེར་གྱི་རེད་པ། ད་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་འབྲེལ་ལམ་ཨིན་ཊར་ནེ་ཤ་ནལ་རི་ལེ་ཤན་ཟེར་གྱི་འདུག་པ། ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབྲེལ་ལམ་རིག་པའི་ནང་ལ་གཅིག་དེ་ཕྱི་འབྲེལ་ཟེར་ཡས་ཀྱི་སྒང་ནས། ད་འདི་ང་ཚོ་ཚུལ་མཐུན་གྱི་རྒྱལ་ཁབ་བར་ལ་ཨ་ནི་དམག་འཁྲུག་ཤོར་བ་ཡིན་ན་ལ་དམག་འཁྲུག་གི་རྒྱབ་ལོགས་ནས་ཨ་ནི་ཕྱི་འབྲེལ་གྱི་ལམ་པ་འདི་ག་དུས་ཡིན་ན་སྒོ་མོ་ཕྱེ་བྱས་བྱེད་ཀྱི་འདུག་པ། ད་དེང་སང་ཡུ་ཀེ་རེན་དང་ར་ཤི་ཡ་དང་ཨ་རི་དང་དེ་ཕྱི་འབྲེལ་གྱི་ཐབས་ལམ་ཅིག་འཚོལ་བྱས་བྱེད་ཀྱི་ཡོད་རེད་པ། འོ་དེ་དང་གཅིག་པ་གཅིག་རྐྱང་ཕྱི་འབྲེལ་གྱི་ཐབས་ལམ་གྱི་བརྒྱུད་བྱས་སྐབས་དང་པོ་དེ་ཨ་ནི་སྟག་བྲག་སྲིད་སྐྱོང་གི་སྐབས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཞུས་པའི་གནས་སྟངས་རེད། ཡིན་ན་ལས་མཇུག་འབྲས་ཅང་མེད་པ་བྱས། ད་དེའི་དེ་ཁ་སང་ཕྱིན་པ་ཅིག་བྱས། གཉིས་དེ་ནས་ཨ་ནི་ག་རེ་བྱས་པ་རེད་ཟེར་ན། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་དགུང་ལོ་16་ནས་ཡར་ཆབ་སྲིད་ཀྱི་གར་སྟེགས་ལ་སྲིད་སྐྱོང་མཆོག་ཡང་མིན་ན་སྲིད་དབང་བཞེས་པའི་རྗེས་དེ་ནས་ཨ་ནི་ག་རེ་གནང་བ་རེད་ཟེར་ན། དང་པོ་སྲིད་བློན་གཉིས་དེ་བསྐོས་ན། ཨ་ནི་རྗེས་ལ་རིམ་པས་བལ་ཡུལ་དང་དེའི་དེ་དང་ཨ་ནི་རྒྱ་ནག་དང་། མདོར་ན་ཕྱོགས་ཡོངས་ནས་ད་ལྟ་རྒྱལ་ཁབ་ཚད་ལྡན་གྱི་ཕྱི་འབྲེལ་གྱི་ལམ་འགྲོ་སྟངས་དེ་ཏག་ཏག་ཅིག་གང་ལྟར་ཡང་གནང་རྗེས་དེ་རེད། ད་ཡིན་པ་ཡིན་ནའི་དེ་དུས་ཀྱི་དཀའ་ངལ་དེ་ལོ་རྒྱུས་ཀྱི་གནས་བབ་ཅིག་སྒང་ནས་གསལ་ཁ་མི་འདུག་ཟེར་གྱི་སྐད་ཆ་ཅིག་སྒང་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མ་བྱུང་བ། དེའི་ནང་ནས་དབྱིན་ཇི་དང་ནེ་རུ་ཅིག་གིས་གང་ལྟར་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་ཚུལ་སྒང་ལ་ཤུགས་ཆེ་མ་བརྒྱབ་དུས་དེ་འདུག་བྱས་རྗེས་གང་ལྟར་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་ད་དབྱིན་ཇི་དང་ར་ཤི་ཡ་གཉིས་ཀྱི་རྩེད་འགྲན། ཆབ་སྲིད་རྩེད་འགྲན་གྱི་དཀྱིལ་འཁོར་ནས་ད་ང་ཚོ་ཁ་སང་མག་མོག་ཟེར་དེ་རེད། གསལ་ལ་མ་གསལ་ས་ར་བེ་རེ་བཟོས་བཞག་དུས་རྒྱལ་སྤྱིའི་སྤྱི་ཚོགས་ལ་གསལ་ཁ་བཏོན་ཡས་དང་དེ་གང་ལྟར་མང་གནས་སྟངས་དེ་རེད། བྱས་ཙང་འདི་འདྲའི་བྱུང་བའི་གནས་སྟངས་ཅིག་གི་འོག་ནས་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ང་ཚོ་བློས་བཏང་བྱས་པའི་ཚོར་བ་དེ་རྒྱལ་བ་རིན་པོ་ཆེར་ཐུགས་ཚོར་དེ་བྱུང་བའི་གནས་སྟངས་དེ་ཆགས་སོང་བ། འོ་འདུག་བྱས་རྗེས་གནས་བབ་དེ་བྱས། ད་དེ་ནི་ངས་སྔོན་ལ་ཨ་ནི་ང་ཚོ་དེ་གི་འཕྲོས་དེ་མ་ཅིག་ཞུས། དེ་རྗེས་ལ་ནི་ད་དེ་ཕྱག་དེབ་དེ་མ་ཀློག་གིན་ཀློག་གིན་ཡང་དེ་དཀྱིལ་དེ་ཅིག་ཞུས་བཞག་ན། ཞུ་ག་བྱས་ན་ཨ་ནི་ག་རེ་བྱེད་དགོས་དང་། ངས་སྐབས་རེ་འཁྲུལ་འགྲོ་ཡས་ཀྱི་ཉེན་ཁ་འདུག་ཨ་ནི་ཕྱག་དེབ་འདི་ནི་ཞུ་གི་ཡོད་དང་། ངས་ད་ཟུར་བལྟས་ཀྱི་ཕྱག་དེབ་དེ་ཚོ་ནི་ཞུ་གི་ཡོད་པ་དེ་ཏག་ཏག་མ་བསྟན་མཁན་འདྲ་བོ་ཆགས་ན་ཡང་ད་དེ་ཅིག་ཁོ་སྤྱི་བཏང་གི་ད་ཅིག་ཅིག་ཡོད་ཀྱི་མ་རེད། དེ་ཡིན་ན་ལས་ཕྱག་དེབ་ཁོ་ག་ནས་གསུང་གི་ཡོད་མེད་དེ་ང་ཚོ་ཡང་དེ་བྱེད་ཀྱི་འདུག་ག་འོ་དེ་ཡིན་དུས་སྔོན་ལ་ངས་དེ་ཅིག་ཞུས། ཨ་ནི་ངས་ཟུར་བལྟས་ཕྱག་དེབ་གཉིས་གསུམ་ཞུས་འདུག་ད་ལྟ་ཁ་སང་Freedom in Exile ཟེར་དེ་བྱས་དབྱིན་ཇི་གི་ནང་དེ། ཨ་ནི་གཉིས་པ་དེ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་གཅིག་བྱས། ཨ་ནི་ད་ལྟ་དེ་གང་ཟག་ཁོང་རང་གིས་མཛད་པ་རྒྱ་གར་དེ་རེད། ར་མ་ཅན་དྲ་གུ་ཧ་ཟེར་དེ་ད་ལོ་རྒྱུས་མཁས་པ་ཞིག་རེད་འདུག་བ། ཁོང་རང་གིས་མཛད་པའི་ཨ་ནི་སྔོན་མ་ངས་སྙིང་བསྡུས་ཅིག་ཞུ་ཡས་ཞུས་པ་རེད། དེ་ནང་ལ་ག་རེ་རེད་ཟེར་ན། India After Gandhi ཟེར་དེ་རེད། གྷན་དྷི་རྗེས་ཀྱི་རྒྱ་གར་ཟེར་དེ། འོ་དེའི་ནང་ལ་བོད་པའི་གནས་ཚུལ་དང་འབྲེལ་བའི་ག་ལ་ག་ཙམ་ཞིག་འདུག་ད་ཚང་མ་གཅིག་ངོ་མ་གཅིག་ཞུས་པ་རེད། ད་ག་འདྲ་དེ་ཚང་མ་ཡང་ང་ཚོ་འཐུས་ཀ་ཞིག་བརྒྱབ་བྱས་བལྟས་པ་ཡིན་ན་དེ་ག་རེ་འདུག་ཟེར་དུས་ཀླད་པ་ལ་ངལ་བ་ཞིག་དང་ག་རེ་ཟེར་ཐུགས་ཕན་གསོ་ཡས་རེ་བ་ཆེ་མེད་འགྲོ་བསམ་འདྲ་ཞིག་འདུག་བྱས་ཙང་ངས་དེ་ཨ་ནི་དེ་རིང་གི་དེའི་རྗེས་ལ་ལེའུ་དང་པོ་དེ་གི་མཇུག་སྣོན་ཟེར་དགོས་རེད་པ། མཇུག་སྐྱོང་དང་པོ་དེ་འཕྲོས་དེ་ཞུས། ཨ་ནི་རྒྱལ་བ་རིན་པོ་ཆེ་གི་དེ་ཨ་ནི་དེ་གི་གཞན་པ་དེ་མ་ལུང་ག་རེ་ག་རེ་འདུག་གོ་ཡང་ཁ་སྣོན་ཟེར་ཀྱང་ཆོག་དེ་ཅིག་ཞུས་བཞག་ན་ཨ་ནི་རྣམ་པ་ཚོ་ཐུགས་ལ་ངེས་ཡས་ཅིག་དང་ཨ་ནི་ཨ་ལས་འདི་འདྲ་ཞིག་རེད་འདུག་བསམ་པ་ཅིག་ང་རང་ཚང་མ་ལ་སློབ་སྦྱོང་ཞུ་ཡོང་གི་རེད་པ། འོ་ཐུགས་ཟིན་འདུག་བྱས་རྗེས་དེ་རེད། བྱས་ཙང་ད་ཁ་སང་ང་ཚོ་སླེབས་ཡས་དེ་ག་རེ་རེད་ཟེར་ན། མདོར་ནས་བཤད་ན་ད་ང་ཚོ་དབྱིན་ཇི་གི་ངོས་ནས་ཡིན་པ་ཡིན་ན་ལས་ང་ཚོ་བོད་པ་ལ་ཞིག་འབྲེལ་བ་འདྲ་བོ་བྱས་གོ་མཚོན་བཙོང་དེ་རིགས་བྱས་ན་ཡང་མཐའ་མ་འགག་ཐུག་དུས་ཐུག་དུས་ཐུག་དུས་བྱས་རྗེས་རྒྱལ་བའི་གནས་སྟངས་རེད། ད་དེ་ཚོ་དེང་སང་གི་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྲོ་སྟངས་སྒང་ནས་དེ་འདྲའི་འདྲ་བོ་ཅིག་འགྲོ་བསྡད་ཀྱི་འདུག་ག་འོ་དེ་འདྲ་ཅིག་བྱས། ད་དེ་ནས་ག་རེ་ཡོད་རེད་ཟེར་ན། ད་ ཆིངས་ཡིག་དོན་ཚན་17་བརྒྱབ་ནས་ད་རྒྱལ་བ་རིན་པོ་ཆེ་གྲོ་མོ་ནས་ཕར་ཕེབས། དེ་སྐབས་ནས་ཕེབས་ཡིན་ཟེར་གྱི་གནས་སྟངས་དེ་རེད། ད་བྱས་ཙང་ཀ་ད་ཆིངས་ཡིག་དོན་ཚན་17་བརྒྱབ་པའི་རྗེས་ལ་ད་རྒྱལ་བ་རིན་པོ་ཆེ་ག་དུས་ག་པར་བཞུགས་ཡོད་རེད་ཟེར་ན་གྲོ་མོ་ནས་བཞུགས་ཀྱི་འདུག་བ། གྲོ་མོ་ལ་བཞུགས་ཤིང་གང་ལྟར་གྲོ་མོ་ཡིན་ཡང་ཟླ་བ་9་ཙམ་ཕྱིན་པས་ད་དེ་མ་རྗེས་ལ་དེབ་གཞན་པ་དེ་ནི་འདུག་བ། དེའི་ནང་ལ་མེད་པ་བྱས། འོ་ད་དེ་འདྲ་བྱས་རྗེས་ཆིངས་ཡིག་དོན་ཚན་17་ནང་ལོགས་ལ་འདི་འདྲ་ཅིག་འཁོད་ཡོད་རེད། རྒྱལ་བ་རིན་པོ་ཆེ་ལུང་འདྲེན་འགའ་ཤས་ཤིག་གནང་ཤག་ད་ལྟ་ཕྱག་དེབ་གསར་པ་དེ་ནང་ལོགས་ལ་ག་རེ་རེད་ཟེར་དུས། ཨ་ནི་ཁོ་རང་གི་Preamble ཟེར་གི་རོ། གླེང་བརྗོད་དེ་སྒང་ལ་ག་རེ་ཡོད་ཟེར་ན། བོད་ཀྱི་ལོ་རྒྱུས་རྦད་དེ་རྒྱ་རྦད་དེ་ཅིག་བརྒྱབ་ཡོད་རེད། ཙན་སི་ཧྥུ་ཟེར་གི་ཐོག་དགོད་བྲོ་བྲོ་ག་རེ་ཡོད་རེད་ཟེར་ན། ཨ་ནི་བོད་མི་རིགས་ཟེར་དེ་རེད་ད། དེ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་རྦད་དེ་རྒྱ་ནག་དང་དེ་འདྲའི་འབྲེལ་གཏམ་ཡོང་གི་ཡོད་པའི་ད་མི་རིགས་ཤིག་རེད། བྱས་ཙང་དེ་ང་ཚོ་བའི་རླབས་ཆེན་གྱི་མེས་རྒྱལ་གཅིག་རེད་ཟེར་གོ་རེད། བྱས་ཙང་དེ་རྐུབ་དེ་ལ་ག་རེ་ལབ་པ་རེད་ཟེར་ན། ཨ་ནི་བོད་པ་དེ་ཚོ་ལབ་དགོས་རེད། ཨ་ནི་ག་པར་ལོག་ཡོང་གི་རེད་ཟེར་ན། མེས་རྒྱལ་ཁྱིམ་ཚང་ཆེན་པོ་གི་པང་དུ་ལོག་ཡོང་གི་ཡོད་རེད། དེ་ག་རེ་རེད། People's Republic of China། འོ་དེ་གཅིག་བྱས། ཨ་ནི་བོད་ས་གནས་སྲིད་གཞུང་གི་ཨ་ནི་དཔེ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བཅིངས་འགྲོལ་དམག་བོད་ལ་ཡར་འཛུགས་ཡས་ལ་གཞོགས་འདེགས་ཡག་པོ་བྱས་རྗེས། རྒྱལ་ཁབ་ཀྱི་མཐའ་སྲུང་ཟེར་མཁན་སོགས་སྲུང་སྐྱོབ་ལ་ཨ་ནི་ལེགས་སྐྱེས་དང་མ་སོང་ན་ཕུལ་དགོས་རེད། བོད་མི་རིགས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་མི་རིགས་ཀྱི་རང་སྐྱོང་གི་གནས་བབ་འོག་ནས། ས་ཁུལ་རང་སྐྱོང་གི་གནས་བབ་འོག་ནས། ཨ་ནི་དབུས་གཞུང་གི་དབུ་ཁྲིད་འོག་ཟེར་ཡ་ད། ས་ཁུལ་རང་སྐྱོང་གི་ཐོབ་ཐང་འོག་ནས་ཨ་ནི་ག་རེ་བྱས་ཡོད་ཟེར་དུས། ཨ་ནི་སོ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 ་གི་ཐོབ་ཐང་དེ་ཡོད། རང་སྐྱོང་གི་ཐོབ་ཐང་། དབུས་སྲིད་གཞུང་གི་ཨ་ནི་ག་རེ་ཡོད་ཟེར་ན། ད་ལྟའི་བོད་ནང་གི་གནས་པའི་ཆབ་སྲིད་ཀྱི་ལམ་ལུགས་ལ་འགྱུར་བ་གཏང་གི་མེད། འོ་ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་གནས་བབ་དང་དབང་ཆ་ཟེར་གི་རོ། ཐུགས་འགན་འདི་དེ་ཡང་ཨ་ནི་འགྱུར་བ་གཏང་གི་མེད། དེ་ནས་གཅིག་ག་རེ་ལབ་དགོས་རེད་ཟེར་ན། ཆོས་ལུགས་ཀྱི་དད་མོས་ལམ་ལུགས་སྲོལ། བོད་པའི་གོམས་གཤིས་ལ་སོགས་པ་འདི་ཚོ་ལ་བརྩི་སྲུང་བྱེད་པ་མ་ཟད། ཨ་ནི་དགོན་སྡེ་ཁག་སྲུང་སྐྱོབ་བྱེད་ཀྱི་རེད། འོ་གཅིག་བྱས་བྱས། ད་ག་ནང་བཞིན་ཨ་ནི་རྦད་དེ་ཨ་ནི་སྐད་དང་ཡི་གེ་ཟེར་བ། སྐད་དང་ཡི་གེ་དང་སློབ་གྲྭའི་བོད་པའི་སློབ་གྲྭའི་ལམ་ལུགས་དེ་ཚོ་ག་རེ་བྱས་ཡོད་ཟེར་ན། གོམ་སྟབས་རེ་རེ་བཞིན་དུ་ཨ་ནི་བོད་ཀྱི་གནས་སྟངས་ལ་གཞིགས་བྱས། དངོས་ཡོད་གནས་སྟངས་ལ་གཞིགས་བྱས་ཡར་རྒྱས་གཏང་གི་རེད། འོ་ད་དེ་རྒྱལ་བ་རིན་པོ་ཆེ་གི་ཆིངས་ཡིག་དོན་ཚན་17་གྱི་སྙིང་དོན་རོ་ཞིག་ལུང་འདྲེན་དྲངས་པ་འདི་ཚོ་རེད། ད་དེ་རྒྱ་མི་གི་ཇི་ཀིང་ཟེར་དེ་རེད། ད་ཇི་ཀིང་ཟེར་དེ་རྨང་གཞི་བཞག་བྱས་ཨ་ནི་ལོ་9་འདུག་སེ་བྱས་ཕ་གི་རྒྱ་མི་མཉམ་པོ་ཕྱག་ལས་གནང་ཡག་གི་ཐུགས་ཐག་བཅད་ཡིན་ཟེར་ཡག་ཆོག་ག་ད་དེ་ཚོ་བ། ད་ཁ་སང་ཞུས་པ་ནང་ལྟར་རེད། ག་རེ་ཟེར་ན་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་བོད་ལ་ཕར་ག་ཟེར་རེད། གྲོ་མོ་ནས་ཕར་ག་ཟེར་རེད། ལྷ་ས་ལ་ཕེབས་དང་ཡང་མིན་ན་ཨ་ནི་བཙན་བྱོལ་ལ་ཕེབས་གཉིས་ཀྱི་དགོངས་ཚུལ་མི་འདྲ་བ་ཕྱོགས་གཉིས་ནི་ཡོད་བསྡད་པ་དེ་རེད་བ། འོ་དེ་ནི་ད་རེ་བ་ག་འདྲ་འདུག་བྱས་བྱས་དེ་བྱས། སྤྱིར་བཏང་ད་ལྟ་ཆིངས་ཡིག་དོན་ཚན་ག་རེ་17་ཡིན་ན་དེ་ང་ཚོ་ལ་བཙན་འཛུལ་གྱི་དབང་དུ་བཞག་པ་རེད་དེ། ཡིན་པ་ཡིན་ན་ཡང་ཡིག་ཆ་དེའི་ནང་ལོགས་ལ་ག་རེ་ཡོད་པ་ཟེར་ན། རྒྱ་ནག་གིས་བོད་པའི་ག་རེ་རེད་ཟེར་ན། སོ་སོ་གི་སྲིད་གཞུང་སོ་སོས་སྐྱོང་ཡས་ཤིག་དང་། ཨ་ནི་ས་གནས་རང་སྐྱོང་གི་གོ་སྐབས་དེ་Regional Autonomy ཟེར་དེ་སྤྲད་ཡོད་རེད། དེའི་ནང་ལ་ག་རེ་ཡོད་པ་ཟེར་ན། ཨ་ནི་ཆོས་ལུགས་ཀྱི་རང་དབང་ཚུད་ཡོད་པ། ཨ་ནི་སྐད་ཡིག་སྲུང་སྐྱོབ། ས་ཁོངས་བདག་དབང་ད་ག་འདྲ་བདག་ས་ཟེར་ཡས་དང་ཁོར་ཡུག་སྲུང་སྐྱོབ། ད་ག་ནང་བཞིན་ག་རེ་རེད་ཟེར་ན། ཁོ་རང་ཐུན་མོང་གི་ཡུལ་སྲོལ་དང་དེ་གཞི་ལ་བཞག་སྟེ་ཐོབ་ཐང་དེ་ཚོ་ཡོད་བསྡད་པ་དེ་རེད། འོ་ད་དེ་ལྟ་བུ་གི་གོམ་གཅིག་གཅིག་ལ་ཡ་ང་ཚོ་ཆིངས་ཡིག་དེ་ཟེར་དགོས་རེད། Agreement རེད། གཅིག་གཅིག་ལ་ཆོད་གན་ཟེར་ཀྱང་ཆོག་དེ་ག་རེ་ཆགས་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་1959་མ་ཕེབས་བར་ལ་ཨ་ནི་རྒྱ་ནག་ལ་འབྲེལ་བ་བྱེད་ཡས་ཀྱི་གཞི་རྩ་དེ་ཚོ་ཡིན། འོ་ད་བོད་ལ་ཐོབ་ཐང་འདི་ཡོད། ཆོས་ལུགས་ཀྱི་ཆ་ནས་སྲུང་སྐྱོབ་བྱེད་མཁན། སྐད་ཡིག་ཡར་རྒྱས་གཏང་གི་ཟེར་མང་པོ་བཤད་བཞག་དུས། ད་འདི་བྱེད་ཀྱི་རེད་བསམ་བྱས། གང་ལྟར་59་བར་ལ་རྒྱ་ནག་མི་ལ་འབྲེལ་བ་བྱས་རྗེས་བཞུགས་ཡས་ཀྱི་རྨང་གཞི་ཟེར་རྒྱ་ཤོག་རྒྱུ་མཚན་དེ་ཡིན་ཟེར་གྱི་ཡིན་པ་འདྲ། ད་དེ་དང་མཉམ་པོ་ད་དུང་རྣམ་པ་ཅིག་ག་རེ་མཐོང་གི་ཡོད་ཟེར་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཡང་ལྟ་ཚུལ་འདི་སྒང་ལ། གནས་སྟངས་འདི་སྒང་ལ་བཞག་པ་དེ་རེད། རྩ་བའི་ད་འདི་ང་ཚོ་འགལ་ཟླའི་རང་བཞིན་ཅིག་ཡོད་རེད། ག་རེ་རེད་ཟེར་ན། སྐབས་དེ་དུས་ཀྱི་ཨ་ནི་geopolitical situation ཟེར་གྱི་ཡོད་རེད་པ། ཨ་ནི་ག་རེ་ཡོད་རེད་ཟེར་ན། ས་ཁུལ་ཆབ་སྲིད་ཀྱི་གནས་བབ་དེ་ཨ་ནི་ག་འདྲ་ཅིག་ཡིན་མིན་ལ་མ་ལྟོས་པར་ག་རེ་རེད་ཟེར་དུས་ཙང་ནས། ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ཁོ་ཚོ་གིས་ག་རེ་རེད་ཟེར་ན། བོད་དེ་ཡིན་ཟེར་གྱི་ཡོད་རེད། ག་རེ་ཟེར་ན། བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ། དཔེར་ན་དེ་ཡང་ག་རེ་རེད། 1950་གི་རྗེས་ལ་ཟེར་གྱི་ཡོད་རེད། འོ་ད་མདོར་ན་འདི་ཚོ་བྱས་ཡོང་དུས་ཨ་ནི་བཙན་འཛུལ་ཞེས་པའི་རྨང་གཞི་དེ་གི་འོག་ནས་ཁས་ལེན་བྱས་པའི་བཟོ་ལྟ་འདྲ་བོ་ཞིག་གང་ལྟར་འདུག་སེ་བྱས་ཀྱི་གནས་སྟངས་དེ་འདྲས་ཡོད་བསྡད་པ་རེད། འོ་བོད་པའི་ངོས་ནས་བཤད་ན་ཚིག་དོན་ཚན་17་དེ་ང་ཚོ་ལ་བཙན་འཛུལ་བྱས་རྗེས་བཞག་པ་ཅིག་རེད། རེད་བ། བཙན་འཛུལ་འོག་ནས་བཞག་རྗེས་ཨ་ནི་བས་དམག་གི་ག་རེ་ཟེར་དགོས་རེད། ང་ཚོ་ནས་ཉེན་བརྡ་བཏང་ཡས་ཀྱི་འོག་ནས་བཞག་པ་དེ་འདྲས་ཞིག་རེད་བྱས་རྗེས། དེ་རེད། མདོར་ནས་བཤད་ན་ད་གང་ལྟར་1950་གི་རྗེས་ནས་གང་ལྟར་50་གི་རྗེས་ནས་ད་རྒྱ་ནག་ག་རེ་ཟེར་དགོས་རེད། རྒྱ་ནག་གིས་ཨ་ནི་བས་དེ་བོད་ལ་དབང་བསྒྱུར་བྱས་ཏེ་ད་གང་ལྟར་ཁས་ལེན་བྱས་པའི་བཟོ་ལྟ་འགྲིག་གི་བསྡད་པ། རྒྱ་ནག་རྒྱ་མི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཆ་ནས་གོམས་འདྲིས་ད་རྡོག་རྡོག་གི་ཆ་ནས་བསྡད་བྱས། རྩ་བའི་རྒྱ་ནག་གི་ག་རེ་རེད་ཟེར་ན། ལོ་རྒྱུས་ཀྱི་བདག་དབང་གནས་ཚུལ་སྒང་ལ་ག་རེ་རེད་ཟེར་ན། ཁོ་ཚོས་བས་སོ་སོ་གི་བཙན་འཛུལ་བྱས་པ་དེ་ལ་ཁོ་ཚོས་དག་འབུད་དང་མ་སོང་ན་བྱས་རྗེས་ད་ལོ་རྒྱུས་དང་ག་རེ་ཡིན་ན་ཁྱེར་ནས་བྱས་ཡོང་གི་རེད་བ། བྱེད་ཀྱི་ཡོད་མིན་ལ་མ་ལྟོས་པ་ག་རེ་ཡོད་ཟེར་ན། ཐེངས་མ་གཅིག་མའོ་གི་ཉུང་མཐར་ག་རེ་རེད་ཟེར་ན། བོད་ལ་བཙན་འཛུལ་བྱས་དེ་ག་རེ་རེད་ཟེར་ན། རང་བཙན་ཡིན་པའི་རྒྱལ་ཁབ་ཅིག་བཙན་འཛུལ་བྱས་པ་དེ་ས་ཆ་བཙན་འཕྲོག་བྱས་པ་དེ་བྱས་ཡོད་རེད། དེ་ཡིན་པའི་སྒྲུབ་བྱེད་ག་བ་ཡོད་ཟེར་ན། ཁོ་རང་གིས་བོད་དེ་རང་བཙན་ཡིན་པ། མའོ་གིས་བོད་དེ་རང་བཙན་ཡིན་པ་སྒྲུབ་བྱེད་དེ་གཅིག་ག་ནས་བསྟན་གྱི་ཡོད་ཟེར་ན། ད་གང་ལྟར་གང་ཟེར་དགོས་རེད། མའོ་གིས་ད་ལྟ་དེ་སྔོན་ཨ་རི་གི་ཚགས་པར་རྒྱག་མཁན། རྩོམ་ཡིག་ཡོད་བྱས་རྗེས་ཚགས་པར་རྒྱག་མཁན་དང་པོ་དེ་རུ་ད་ག་ད་ཨེཌ་གར་སི་ནོ་ཟེར་དེ་རེད། ད་འདི་སྤྱི་བཏང་རྣམ་པ་ཚོ་ག་རེ་ཟེར་དགོས་རེད། བོད་ཀྱི་ཙམ་མ་རེད། དམར་ཤོག་གི་ལོ་རྒྱུས་ནང་ལ་རྒྱ་ནག་དང་འབྲེལ་བ། ནུབ་ཕྱོགས་དང་རྒྱ་ནག་གཉིས་ཀྱི་ཟམ་པ་དང་མ་སོང་ན་ཁོ་ཡིན་ཟེར་གྱི་འདུག་བ། ཁོས་ག་རེ་བྱས་པ་རེད་ཟེར་ན། མའོ་གི་གཟུགས་བརྙན་དེ་ནུབ་ཕྱོགས་སྤྱི་ཚོགས་ལ་ཡག་པོ་བཟོས་ཡོད་རེད། དམར་ཤོག་དེ་ཚོ་ཡག་པོ་ཡིན་པས་དམར་ཤོག་སྤྱོད་ལམ་འདིའི་དེ་གང་ལ་གང་འཚམ་ཁོས་ཡག་པོ་ཅིག་བཟོས་རྗེས་རྒྱལ་སྤྱིའི་སྤྱི་ཚོགས་བསྟན་ཡོང་དུས། ནུབ་ཕྱོགས་པའི་ཆབ་སྲིད་པ་མང་པོ་ཅིག་གིས་ཁོས་བྲིས་པའི་རྒྱ་ནག་གི་གནས་ཚུལ་གྱི་སྐོར་དེ་ལྟ་ག་བྱས་ཡིད་ཆེས་འདྲ་བྱས་རྗེས་མང་པོ་ཅིག་མགོ་འཁྱིར་ཡོད་རེད་ཟེར་རྗེས་ཁོ་ར་ད། འོ་ཁོ་ལ་སྐད་ཆ་བཤད་པའི་གནས་ཚུལ་ཅིག་གི་སྒང་ནས་རྒྱལ་བ་རིན་པོ་ཆེ་རེད། གང་ལྟར་དེ་འདྲའི་སྒང་ནས་བཤད་པའི་གནས་ཚུལ་ཅིག་རྒྱལ་བ་རིན་པོ་ཆེ་གིས་གསན་སོང་ཟེར་དགོས་རེད། དེ་རེད། ད་འདིའི་ནང་ལ་འོ་ན་ག་རེ་བྱས་པ་རེད་ཟེར་ན། ད་བོད་པའི་ས་ཁུལ་ལ་ཟེར་དགོས་རེད། ད་དེ་འདྲ་དམར་དམག་ཚོགས་པ་ཟེར་དེར་དམར་དམག་རྒྱང་སྐྱོད་ཟེར་གྱི་ཡོད་པ། དམར་དམག་རྒྱང་སྐྱོད་ལེ་ཝལ་ཐྲི་ཡི་རྒྱང་སྐྱོད་ཟེར་གྱི་རྟགས་མ་བཏང་ཡས་ཡོད་པ། འོ་དེ་རེད་ད། ད་སྐབས་དེ་དུས་ཨ་ནི་བས། དམར་དམག་རྒྱང་སྐྱོད་ཀྱི་སྐབས་དེ་ལ་ཨ་ནི་བོད་ཀྱི་ས་ཁུལ་འགྲོ་དུས་ཁ་ལག་མ་འདང་བའི་གནས་སྟངས་དེ་འདྲའི་སྐབས་དེ་ལ་རྒྱ་མིས་ཁ་ལག་སློང་ཅིག་འགྲོ་དུས་མའོ་གིས་ག་རེ་རེད་ཟེར་ན། འོ་དེ་གཅིག་པོ་དེ་རྒྱ་ནག་གིས་ནི་ཕྱི་རྒྱལ་རྒྱལ་ཁབ་ལ་བཟོས་པའི་བུ་ལོན་དེ་གཅིག་པོ་དེ་ཡིན་ལབ་ཡོད་རེད། འོ་དེ་ཉི་མ་གཅིག་ང་ཚོས་བུ་ལོན་དེ་སྤྲད་དགོས་རེད་ཟེར་བྱས་བཤད་པའི་སྐད་ཆ་ཞིག་ཡོད་རེད་ཨིན་ཇི་དེ་ལ། ད་འདི་ག་རེ་རེད་ཟེར་དུས། ཕྱི་རྒྱལ་རྒྱལ་ཁབ་ foreign debt ཟེར་དེ། foreign དེ་སུ་ལ་གོ་དགོས་ཀྱི་ཡོད་ཟེར་ན། བོད་ལ། ག་རེ་ཟེར་ང་ཚོ་བོད་ལ་ཡར་འགྲོ་དུས་ང་ཚོའི་བཅིངས་འགྲོལ་དམག་ལ་ཁ་ལག་དེ་ཨ་ནི་བོད་པ་གིས་སྤྲད་པ་རེད། བྱས་ཙང་བོད་པ་ཟེར་དུས་རྒྱལ་ཁབ་གཞན་པ་ཅིག་ངོས་འཛིན་བྱས་ཡོད་རེད། འདི་རེད། ཕྱིའི་བུ་ལོན་དེ་ཡིན་ཟེར་བྱས་རྗེས་དེ་རེད། ད་ག་ནང་བཞིན་ག་རེ་ཡོད་ཟེར་ན། དེང་སང་ང་ཚོས་ཡིག་ཚགས་ཀྱི་སྒང་ནས་རྙེད་ཐུབ་ཀྱི་ཡོད་རེད། ཡིག་ཚགས་ཀྱི་ནང་ནས་ག་རེ་སླེབས་ཀྱི་ཡོད་ཟེར་ན། 1950་ཐམ་པའི་ལོ་ལ་མའོ་གིས་སི་ཏཱ་ལིན་ལ། དེ་ད་ར་ཤི་ཡ་ཨུ་རུ་སུ་གི་རེད་པ། སི་ཏཱ་ལིན་ལ་ཇོ་སེབ་སི་ཏཱ་ལིན་ལ་ག་རེ་ལབ་ཡོད་ཟེར་ན། ཨ་ནི་རྦད་དེ་ཨུ་རུ་སུ་གི་ཨ་ནི་གང་ཟེར་དགོས་རེད། དམག་མི་ཨུ་རུ་སུ་གིས་རྒྱ་ནག་ལ་གནམ་གྲུ་གཡར་བྱས་ཨ་ནི་དེ་གང་ཟེར་བོད་ལ་བཙན་འཛུལ་བྱས་ལ་གནམ་གྲུ་གཡར་རོགས་བྱེད་ཟེར་བྱས་དེ་འདྲས་ལབ་ཡོད་རེད། འོ་ད་དེ་དང་འབྲེལ་བའི་སྐབས་དེ་ལ་བལྟས་ཡོང་དུས་དེ་ལ་ཡང་གནས་ཚུལ་ཅིག་ག་རེ་འདུག་ཟེར་དུས། ང་ཚོ་ཡང་ཡིག་ཆ་གཞན་པ་ནས་ད་གུ་གལ་དང་དེ་ཚོ་འཚོལ་ཡོང་དུས་དེ་ག་ནས་ཅིག་ག་རེ་ཐོན་གྱི་འདུག་ཟེར་ན། སི་ཏཱ་ལིན་དེ་དེ་རེད། ད་ཟླ་བ་49་ཟླ་བ་12་གཡས་གཡོན་ལ་བྱས་ཙང་མའོ་ཀྲུའུ་ཞི་གང་ལྟར་གཡས་གཡོན་ཕར་བས་མའོ་ཀྲུའུ་ཞི་ཕྱི་ལོགས་འགྲོ་མྱོང་བྱས་མེད་ཟེར་ཞེས་པ། ད་དེ་ཁོ་ཕ་གའི་ར་ཤི་ཡ་ལ་ཁྱུག་ཙམ་འགྲོ་བའི་དེ་འདྲ་ཡིན་པ། འོ་ད་གང་ལྟར་དེ་འདྲ་བྱེད་དུས་གང་ལྟར་རྒྱ་ནག་གི་ནང་ལོགས་ལ་དེ་གི་གང་ཟག་སི་ཏཱ་ལིན་གྱི་ཨུ་རུ་སུ་གི་དམག་མི་གི་གནམ་གྲུ་དེ་འདྲའི་ལྷག་དེ་དུས་འདུག་ག་འོ་དེ་འདྲས་གཡར་རོགས་བྱེད་ཟེར་བྱས་ལབ་བྱས། གང་ལྟར་ཡང་དེ་རྗེས་ལ་ད་སི་ཏཱ་ལིན་གྱིས་ཡང་འགྲེལ་བཤད་ག་རེ་བརྒྱབ་པ་རེད་ཟེར་ན། ད་ཁྱེད་རང་དམག་རྒྱག་བོད་ལ་བཙན་འཛུལ་བྱས་ན་འགྲིག་གི་ཡོད་པ་དེ་རྒྱག་དགོས་རེད་ཟེར་བྱས་སློབ་གསོ་བརྒྱབ་པ་དེ་འདྲས་བྱུང་ཡོད་རེད་ཟེར་བཤད་ཀྱི་འདུག་བྱས་ཙང་དེ་ག་ནས་ལྟ་གི་ཡོད་རེད་ཟེར་ན། ཇི་ཨོ་པོ་ལི་ཊིག་སི་ཟེར་དེ་རེད། ས་ཁུལ་ཆབ་སྲིད་ཀྱི་ཁྱབ་ཁོངས་ལྟ་གི་ཡོད་རེད། འོ་ད་དེ་སྐབས་དེ་དུས་ཀྱི་ག་རེ་རེད་ཟེར་ན། ད་སྐབས་དེ་དུས་ང་ཚོ་མཐོང་དགོས་ཡ་དེ་རྒྱལ་སྤྱིའི་ཆབ་སྲིད་ཀྱི་ལམ་ལུགས་དེ་ག་རེ་རེད་ཟེར་དུས། ད་ཨིན་ཊར་ནེ་ཤ་ནལ་པོ་ལི་ཊིག་སི་ཟེར་དེ་རེད། དེའི་སྒང་ལ་སླེབས་དུས་ད་ང་ཚོ་བོད་པ་དང་པོ་དེ་ག་ནས་ཕོག་པ་རེད་ཟེར་ན། ཇི་ཨོ་པོ་ལི་ཊིག་སི་གི་ནང་ལོགས་སུ་ཐིམ་ཡོད་རེད་ཟེར་ན། དང་པོ་དེ་ཨུ་རུ་སུ་དང་དབྱིན་ཇི་གཉིས་ཀྱི་བར་ལ་ ང་ཚོ་བོད་པའི་གནས་བབ་དེ་ཁྲིམས་མཐུན་གྱི་གནས་བབ་དེ་མག་མོག་ཅིག་བཟོས། དེའི་རྗེས་དེ་ལ་1950་གྲངས་ཀྱི་གཡས་གཡོན་ཁ་སང་ཞུས་པ་ནང་རེད། རྒྱལ་སྤྱིའི་ཆབ་སྲིད་ཀྱི་ལམ་ཆབ་སྲིད་ཀྱི་དཀྱིལ་འཁོར་དེ་ག་པར་འགྲོ་གི་ཡོད་རེད་ཟེར་ན། ཁ་དམག་གི་དུས་ཚོད་ཟེར་གྲང་དམག་ཟེར་རྒྱག་ཆོག་ཡང་མིན་ན་ལྟ་གྲུབ་གཉིས་ཀྱི་བར་ནས་རེད། གཅིག་གི་དམངས་གཙོའི་ལྟ་གྲུབ་ཨ་རིས་སྣེ་ཁྲིད་པའི་དམངས་གཙོའི་ལྟ་གྲུབ་ཞིག་དང་ཨུ་རུ་སུས་སྣེ་ཁྲིད་པའི་དམངས་གཙོའི་ལྟ་གྲུབ་བྱས་ཙང་འདི་དཀྱིལ་གྱི་འགག་སླེབས་ཡོང་དུས་ཐབས་ཇུས་ཀྱི་ཆ་ནས་གནད་འགག་དེ་ཡོད་བསྡད་པ་དེ་ནི་རེད། ད་བྱས་ཙང་ཀ་དེ་དུས་ཁོ་སི་ཏཱ་ལིན་དང་ཁོ་ཚོ་འགྲོ་སྟངས་རེད། ག་རེ་ཟེར་ན་ད་རྣམ་པ་ཚོ་ཁ་སང་བུད་མེད་གསུམ་ཟེར་ཏེ་སྤུན་ཀྱག་བུ་མོ་སྤུན་གསུམ་ཟེར་ཏེ་སྔོན་མ་དེ་འདྲ་དེ། གང་ཟག་ང་ཚོ་དེ་བློ་རུ་བ་མོ་གི་དེ་གང་ཟེར་ད་ལྟ་དེ་གི་ཅང་ཅེ་ཧྲི་གི་སྐྱེ་དམན་དེ་སུང་མའི་ལིང་དང་ག་ཟེར་སུང་མའི་ལིང་ཟེར་ག་གསུམ་ཡོད་བུད་མེད་གསུམ་སྤུན་ཀྱག་གསུམ་བྱས་སུན་ཀྲུང་ཧྲན་བྱས་ཁོ་ཚོ་གི་འབྲེལ་ལམ་དེ་གང་ནས་ཡོད་དུས་དེ་གང་ལོ་རྒྱུས་ནང་ལོགས་ལ་ག་རེ་ཡོད་ཟེར་ན་ར་ཤི་ཡ་གི་པ་དེ་ཆབ་སྲིད་པ་ཡང་མིན་ན་འཛིན་སྐྱོང་བྱེད་མཁན་མང་པོ་ཅིག་རྒྱ་ནག་ལ་བསྡད་བསྡད་པ་དེ་ཡིན་པ་ཊེ་ནིང་དེ་སྦྱོང་བརྡར་སྤྲད་མཁན་འོ་ད་དེ་གཅིག་གི་དུས་ཚོད་གཅིག་པ་རེད། བྱས་ཙང་ད་རྒྱལ་བ་འདི་ད་གནས་སྟངས་གཅིག་བྱས་བཟོ་སྐྲུན་བྱས། ད་དུང་སྐབས་དེ་དུས་ག་རེ་ད་དུང་ང་རང་ག་རེ་བཤད་སོང་སོང་ང་སོང་རྒྱལ་བ་རིན་པོ་ཆེ་ད་ལྟ་སུ་གིས་བཤད་པ་རེད། ད་ལྟ་geopolitical scholars ཟེར་གྱི་ཡོད་རེད། ད་ཆབ་སྲིད་ཀྱི་ས་ཁུལ་ཆབ་སྲིད་ཀྱི་སྒང་ནས་ལྟ་མཁན་མཁས་པ་འདི་ཚོ་དང་ལོ་རྒྱུས་པ་འདི་ཚོ་ག་རེ་རེད་ཟེར་ན། མའོ་གིས་བོད་ལ་བཙན་འཛུལ་བྱེད་ཡས་ལ་ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ་ཟེར་ཀྱང་ཆོག་ཀུན་སློང་གཉིས་ཡོད་རེད་ཟེར་བྱས་རྗེས་མ་འདྲ་ག་འདྲ་ཀུན་སློང་གཉིས་ཙམ་ཞིག་བཤད་ཀྱི་འདུག་ཟེར་བྱས་རྗེས་དེ་རེད། དེ་ཡང་ག་རེ་རེད་ཟེར་ན། ད་ཁོས་ལམ་སང་བོད་རྒྱ་ནག་དེ་དབང་བསྒྱུར་བྱས་པའི་རྗེས་ད་ག་རང་ལ་ག་རེ་ཆགས་པ་རེད་ཟེར་དུས་ཙང་ནས་ཨ་ནི། དེ་བོད་ལ་བཙན་འཛུལ་བྱེད་ཡ་ལ་ཁོ་ལ་ཀུན་སློང་དང་མ་སོང་ན་གཉིས་ཡོད་པ་གནས་བབ་དེ་གསལ་པོ་བསྟན་ཡོད་རེད། འོ་ད་དེའི་སྒང་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། དེ་གནད་འགག་དེ་ག་རེ་ཡོད་རེད་ཟེར་ན། ད་ཡང་ང་རང་ཚོ་གི་ཐུགས་སྣང་དགོས་ཡས་དེ་ལ་དེ་ག་རེ་ཡོད་རེད་ཟེར་དུས་ཙང་ནས་དེ་རེད། དང་པོ་དེ། གཅིག་དེ་ག་རེ་རེད་ཟེར་ན་མའོ་དང་ཁོ་རང་གི་ད་དཔོན་རིགས་དེ་ཚོ་གི་ག་རེ་རེད་ཟེར་དུས་རྒྱ་ནག་གི་གཟི་བརྗིད་དེ་དང་པོ་ག་རེ་བྱེད་དགོས་མཐོང་བ་རེད་ཟེར་ན་སླར་གསོ་བྱེད་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། འོ་དེ་རེད། དེ་ག་རེ་རེད་ཟེར་ན་ཁོ་ཚོ་ལོ་100་གི་གཉའ་གནོན་མྱངས་པ་ཡིན་ཟེར་ཡོད་རེད་བ། 100 years humiliation ཟེར། འོ་དེ། ད་དེའི་རྗེས་ལ་ཨ་ནི་ཡ་སླར་གསོ་བྱེད་ཡ་གི་གནས་བབ་ཅིག་དེ་ཡིན་དུས་མདོར་ན་དེ་འདྲ་གི་སྒང་ལ་དང་པོ་དེ་སོ་སོ་གི་མི་རིགས་རྒྱལ་ཁབ་ཅིག་པའི་སླར་གསོ་བྱེད་བོད་དེ་ད་ཁོ་ཚོ་དེ་ལག་པ་དང་མ་སོང་འཆར་ཡ་གི་གནས་བབ་ཅིག་སྒང་ལ་གཅིག་དེ་བཟུང་ཡ་རེད་ཟེར་ཅིག་གཅིག་བྱས། ཡང་གཅིག་ག་རེ་རེད་ཟེར་ན་ཡང་ཁོ་ཚོ་ལྟ་ཚུལ་གཅིག་དེ་ག་རེ་རེད་ཟེར་དུས་ཙང་ནས་ས་ཁུལ་ཧམ་བཟུང་བྱས་དེ་རེད། Reclaiming ས་ཆ་ཟིན་བྱས་ག་རེ་རེད་ཟེར་ན། སྐབས་དེ་དུས་ཀྱི་ད་མན་ཆིང་སྲིད་གཞུང་གི་ཟེར་ཀྱང་ཆོག་མན་ཆིང་རྒྱལ་ཁབ་ཀྱི་བཙན་འཛུལ་འོག་ལ་ཤོར་ཟེར་ཡོད། ད་ང་ཚོ་བོད་པ་དེ་གོང་རྒྱུག་ཅིག་ང་ཚོ་2012་ནས་མར་སྤོས་རུ་བ་གང་ལྟར་དེ་ཡང་ཡང་བསྐྱར་ཚུར་ཅིག་བྱས་རྗེས་དེ་རེད། དེའི་སྒང་ལ་བཤད་དུས་ག་རེ་རེད་ཟེར་ན་མའོ་གི་ག་རེ་ཟེར་ན་ཨ་ནི་ག་ཚོད་རེད་ཟེར་དུས་ཙང་ནས་ཁོ་ཚོས་ཤོར་བ་ཅིག་བྱས་ཙང་ཀ་དེ་འདྲ་ཡིན་དུས་མའོ་གི་ངོས་ནས་ད་དེ་ཆིང་གི་གནས་བབ་ནས་ཚུར་འཕྲོག་ཡས་གཅིག་བྱས་དེ་ནས་ཚུར་གང་ལྟར་འཕྲོག་ཡས་ཀྱི་གནས་བབ་གང་ལྟར་ཡང་སྐད་ཆ་དེ་འདྲའི་བཤད་མཁན་དེ་འདྲའི་ཡོད་བསྡད་པ་གནས་བབ་དེ་འདྲ་ཡོད་རེད་ཟེར་བྱས་བཤད་སྟངས་འདི་འདུག་ད་རྒྱུ་མཚན་གཉིས་པའི་སྒང་ནས་གང་ལྟར་ག་རེ་བཤད་ཀྱི་ཡོད་རེད་ཟེར་ན་བོད་དེ་ཐབས་ཇུས་ཀྱི་སྒང་ནས་ཐབས་ཇུས་སྒང་ནས་བྱས་ཙང་ད་ལྟ་གོང་གི་ད་ལོ་100་བཙན་འཛུལ་གྱི་གནས་བབ་ཅིག་གི་སྒང་ནས་བཤད་ཡོང་དུས་ཙང་ནས་བོད་ཀྱི་ས་ཆ་དེ་ཡང་ཆིང་སྲིད་གཞུང་གི་སྐྱབས་སྒོ་ལྟ་ཚུལ་ཡིན་ན་འདྲ་དེ་འདྲའི་སྒང་ནས་གཅིག་བཤད་བྱས་ཚུར་འཇུ་ཡས་ཀྱི་གཅིག་བྱས། གཉིས་པ་དེ་གང་ལྟར་ག་རེ་ཡོད་རེད་ཟེར་དུས་ཙང་ནས་ད་བོད་དེ་ཐབས་ཇུས་ཀྱི་གནས་བབ་ས་ཁུལ་ཐབས་ཇུས་ཀྱི་གནས་བབ་ཅིག་ནི་དང་པོ་དེ་ག་པར་སླེབས་དགོས་རེད་ཟེར་ན། ད་ལྟའི་ཏུར་ཀི་སི་ཐན་ཟེར་ཏེ་ཤར་ཏུར་ཀི་སི་ཐན་ཟེར་ཏེ་ཤིན་ཅང་བྱས་རྒྱ་གར་བྱས་བལ་ཡུལ་འབྲུག་ལ་སོགས་པ་དེ་འདྲ་བྱས་རྗེས་འདི་ཡོད་རེད། བྱས་ཙང་འདི་ཡིན་དུས་ཁོ་ས་ཁུལ་གྱི་གནས་བབ་ཀྱི་སྒང་ནས་ཡང་ཁོ་ཚོས་བཙན་འཛུལ་བྱེད་ཡ་གི་འདི་བཟུང་ཡོད་རེད་བྱས་རྗེས་འོ་ད་འདི་རེད། ད་འདི་ཁོ་ལྟ་ཚུལ་མ་འདྲ་མ་འདྲ་ཡོད་རེད་པ། དེ་འདི་ཁོ་ཚོས་བཤད་སྟངས་ཅིག་ཡོང་བསྡད་ཀྱི་འདུག་ག་འོ་འདུག་བྱས་རྗེས་ད་འདི་ལོ་རྒྱུས་ཀྱི་བཤད་སྟངས་དེ་འདྲ་འདུག་ད་དེ་ནས་1954་ལ་བྱས་པ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་3་གྱི་གཅུང་པོ་འདུག་བ། རྒྱལ་བ་རིན་པོ་ཆེ་ལས་འོ་ད་དེ་ཨ་ནི་ག་རེ་ཆགས་པ་རེད་ཟེར་ན། ད་ཁོང་སྤྱིར་བཏང་ད་ལྟ་བོད་ཀྱི་ག་རེ་ཟེར་དགོས་རེད། དགོན་སྡེ་གལ་ཆེ་བླ་མ་གལ་ཆེན་པོ་ཅིག་རེད་བྱས་རྗེས་ཅི་རེད་བྱས་ཙང་ཁོང་ཨ་ནི་པེ་ཅིང་ལ་འདུག་བྱས་རྗེས་ང་ཚོ་ཕེབས་པ་རེད་བྱས་རྗེས་འདི་ཡང་པཎ་ཆེན་རིན་པོ་ཆེ་དེ་ཁྱུག་ཙམ་ཞིག་གསུངས་བཞག་ཤག་འོ་བྱས་ཙང་ཨ་ནི་མའོ་གིས་པཎ་ཆེན་རིན་པོ་ཆེ་ལ་ག་རེ་ལབ་པ་རེད་ཟེར་ན། ད་ལྟའི་ཆ་ལ་བོད་པ་ཚང་མ་ཨ་ནི་ ཧན་དེ་ག་རེ་ཟེར་དགོས་རེད། ད་རྒྱ་ནག་ལ་དེ་བྱས་ཡོད་རེད། ཟླ་སྒྲིལ་དང་མ་སོང་ན་བཏང་ཡོད་དུས་ད་ལྟའི་ང་ཚོའི་རྒྱལ་ཁབ་ཀྱི་བདེ་སྲུང་གི་ས་ཐིག་འདྲ་བོ་ཅིག་ག་པར་ཡོད་རེད་ཟེར་ན་ཡང་ཙེ་གཙང་པོའི་ཡར་ཐོག་ལ་ཡོད་མ་རེད། ད་ཧི་མ་ལ་ཡ་གི་རི་གི་འཁྲིས་ལ་ཡོད་རེད་ད་ཟེར་བྱས་བྱས་འདི་འདྲས་ཅིག་འདུག་བྱས་བྱས་པཎ་ཆེན་རིན་པོ་ཆེ་ལ་གསུངས་ཤག་ཟེར། མའོ་གིས་ལབ་ཤག་ཟེར་འདི་རེད། འོ་ད་གང་ལྟར་རྒྱུ་མཚན་ག་རེ་ཡིན་མིན་ལ་མ་ལྟོས་པ་གང་ལྟར་ཡང་མཐའ་མ་དེ་ང་ཚོ་གང་ལྟར་མའོ་རྒྱ་ནག་གི་འོག་ལ་ཤོར་བའི་གནས་བབ་དེ་རེད་བྱས་བྱས། འོ་ད་དེ་སྡོམ་འདྲ་བོ་ཅིག་དེ་འདྲ་ཞིག་འདུག་ད་དེ་ག་རེ་རེད་ཟེར་ན་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཕྱག་དེབ་དེ་གི་ལེའུ་དང་པོ་དེ་རེད་བ། ཕྱག་དེབ་ལེའུ་དང་པོ་གི་བརྗོད་དོན་ཟེར་ཀྱང་ཆོག་འདི་བྱས། ད་འདི་སྙིང་དོན་ད་ག་རང་བྱས། དེ་དེ་རིང་ངས་ད་ཁ་སང་ང་ཚོའི་གནས་ཚུལ་དེ་ནས་མར་འགའ་ཤས་ཤིག་ཡོད་རེད། ད་འདི་ག་རེ་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གྲོ་མོ་ནས་ཕར་གང་ཟེར་ལྷ་ས་ལ་ཕེབས་རྗེས་ག་རེ་ག་རེ་གནང་བ་རེད། སྐུ་ངལ་དང་པོ་ཞིག་ག་རེ་བྱས་པ་རེད། ཨ་ནི་དེ་གཡས་གཡོན་དེ་ནས་ཨ་ནི་རྙོག་འཛིང་འདྲ་བོ་ཞིག་ག་རེ་ག་རེ་བྱུང་བ་རེད། དེ་དང་འབྲེལ་བའི་སྐབས་དེ་ལ་འབྲེལ་བའི་གནས་ཚུལ་སྒང་ལ་ང་ཚོ་དེའི་ནང་ལ་འགའ་ཤས་ཤིག་འདུག་བྱས་ཙང་ད་རྒྱལ་བ་རིན་པོ་ཆེ་ཟླ་བ་9་ཙམ་ཅིག་གཡས་གཡོན་གྱི་ག་ཆེན་གྲོ་མོ་ལ་བཞུགས་འདུག་བ། དེ་འདྲ་ཅིག་བཞུགས་ཤག་ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་འདིའི་ནང་ལོགས་ལ་གང་ཟེར་Freedom in Exile་ནང་ལོགས་ལ་ག་རེ་གསུངས་ཤག་ཟེར་ན། ད་གྲོ་མོ་ནས་ཕར་ཕེབས་དུས་ཐུགས་སྐྱོ་ཤོས་དང་མ་སོང་ན་གཅིག་དེ་དང་པོ་ལམ་སང་ག་རེ་བྱུང་ཤག་བྱུང་སོང་ཟེར་ན། ཕ་གིའི་གང་ཟེར་བ་རེད་བས། ད་ལྟ་དེ་འདྲ་ཞིག་འདུག་བ། ཁོང་རང་གི་གད་རྒྱག་མཁན་ཞིག་པོ་ཏ་ལ་ལ་གད་རྒྱག་མཁན་ཞིག་ཡིན་པ་འདྲ། འོ་བྱས་ཙང་གད་རྒྱག་མཁན་གྱི་ཨ་ནི་ད་ལྟ་གད་པ་ཟེར་གྱི་ཡོད་རེད་པ། ནོར་བུ་དོན་གྲུབ་ཟེར་ཞིག་འདུག་ཁོང་གྲོངས་ཤག་དེ་གི་ཐུགས་ལ་དཔེ་མི་སྲིད་སྐྱོ་པོ་བྱུང་གསུང་ཡས་ཤིག་འདུག་འདི་ག་རེ་ཟེར་ན་ཁོང་ནམ་རྒྱུན་ནས་དཔེ་མི་སྲིད་ཉེ་པོ་ཡོད། བསྟན་བཤིག་ཚོགས་དང་ག་འདྲ་དེ་འདྲས་ཡོད་དུས་ཁོང་དེ་དུས་གྲོངས་རྗེས་རྩ་བ་ཉིད་ཐུག་མ་སོང་ཟེར། ཡིན་ནའི་ཁོང་རང་སྤུ་གུ་གཉིས་ཡོད་པ་འདྲ། དེའི་རྗེས་ལ་ཅིག་དེ་བྱུང་སོང་ཟེར་ཡས་ཅིག་དེ་འདྲ་ཅིག་འདུག་ཨ་ལ་མ་འདྲ་གཅིག་རེད། ད་དེའི་རྗེས་དེ་ལ་ད་ལྟ་ག་རེ་ཟེར་དགོས་རེད། གནས་སྟངས་གཅིག་དེ་ག་རེ་ཆགས་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་ཕ་གིར་ཕེབས། དེའི་རྗེས་དེ་ལ་རྒྱ་མི་གིས་ག་རེ་བྱས་པ་རེད་ཟེར་ན། དམག་སྡེ་18་ཀྱི་དེ་དམག་མི་སྟོང་ཕྲག་3་རེ་ཞིག་སླེབས་ཤག་དེ་1951་རེད། ཟླ་བ་10་པའི་ཚེས་པ་26་ལ་ད་རྒྱལ་བ་རིན་པོ་ཆེ་ཕ་གིར་ཕེབས་རྗེས་བདུན་ཕྲག་5་ནས་6་གསུངས་ཤག་དེ་འདྲ་Freedom in Exile་ནང་ལོགས་ལ། འོ་དེ་དམག་སྡེ་18་ཀྱི་དེ་འདྲ་ཅིག་སླེབས། ད་སྐབས་དེ་དུས་ཨ་ནི་སུ་ཕེབས་ཡོད་ཟེར་ན། སྐུའི་གཅུང་པོ་རྒྱ་ལོ་དོན་གྲུབ་ལགས་ཡང་ཕེབས་ཡོད། རྒྱ་ནག་ནས་བྱས་རྗེས་ཐེ་བ་ནི་ག་ས་ཀལ་ཀ་ཏ་ནས་རེད་བ། འོ་དེ་འདྲ་ཕེབས་རྗེས་རྒྱ་མི་གི་དཔོན་རིགས་ཡང་འགའ་ཤས་ཤིག་མཇལ་འཕྲད་གནང་ཡོད་རེད་ཟེར་ན། རྗེས་ལ་ཁོང་ཨ་ནི་གཞིས་ཀ་ལ་ལྟ་ག་ཡིན་འགྲོ་དགོས་ཡིན་ཟེར་བྱས་རྗེས་ཕེབས་རྗེས་ཕེབས་ཕྱིན་པ་རེད་ཟེར་ཕ། འོ་དེ་འདྲ་ཅིག་བྱས། དེའི་རྗེས་དེ་ལ་ད་ག་རེ་སླེབས་པ་རེད་ཟེར་དུས་ཙང་ནས་ཨ་ནི་རྒྱ་མི་གི་དམག་མི་སྟོང་ཕྲག་20་ཐམ་པ་སླེབས་པ་རེད་ཟེར། འོ་དེ་རེད། བྱས་ཙང་ད་འདི་རིམ་པས་བྱས་རྗེས་ག་རེ་ཆགས་པ་རེད་ཟེར་དུས་ད་རྙོག་འཛིང་འདི་ཆེ་རུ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 ་འགྲོ་གི་འདུག་ག་འདི་འདྲ་ཞིག་འདུག་ད་དེའི་སྒང་ནས་སླེབས་ཡོང་དུས་ཙང་ནས་ང་རང་ཚོ་དེ་ད་ལྟ་དེ་གང་ཟེར། དང་པོ་དེ་གི་ག་ཟེར་རྙོག་དེ་ནི་མ་ད་ལྟ་སླེབས་ཡག་གི་རྒྱབ་ལྗོངས་ག་རེ་ག་རེ་ཡོད་རེད། ཁོ་ཚོ་དམག་མི་དེ་ཚོ་ག་འདྲས་ཡོང་པ་རེད་ཟེར་རེད། ཡང་ནི་མ་ཡོང་ཡས་དང་འབྲེལ་བའི་སྐབས་དེ་ལ་དེ་འདྲས་བྲིས་འདུག་ག་ཟེར་རེད། ད་ལྟ་ཞྭ་སྒབ་པ་གི་སྲིད་དོན་རྒྱལ་ཁབ་དེ་ལ་རྒྱལ་རབས་ལ་ཡང་གསལ་པོ་ཞིག་འདུག་ག་རེ་རེད་ཟེར་ན། ད་ཟླ་བ་1951་ཟླ་བ་11་པའི་ཟེར་བ་རེད་མ་རེད། ག་ཟེར་ཟླ་བ་7་པའི་ཚེས་པ་20་ཉིན་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་སྐུ་འཁོར་རྣམས་གྲོ་མོ་ནས་ལྷ་ལྡན་རྒྱལ་ཁབ་ཏུ་ཆིབས་བསྒྱུར་གྱུར། འོ་དེ་རེད། ད་ཡ་ནི་མ་འདུག་བྱས་རྗེས་ད་ལྟ་དེ་ནི་ཕེབས་འདུག་ག་གྲོ་མོ་ནས་ཡ་ནི་མ་བྱས་རྗེས་ལ་བསམ་སྡིངས་ལ་ཕེབས་འདུག་ག་འདུག་བྱས་རྗེས། འདུག་བྱས་ད་སྐབས་དེ་དུས་ཁོང་རང་ཕག་རི་ལ་ཕེབས། ཕག་རི་ད་ག་ད་རྗེས་ནས་རྒྱ་གར་ལ་བཞུགས་པ་འདི་རེད། དེ་ག་ཟེར་སྲིད་དོན་རྒྱལ་རབས་རྩོམ་པ་པོ་ཁོང་། འོ་ཙི་བྱས། ད་དེ་ནས་ཆབ་མདོར་བཙན་འཛུལ་བྱས་པའི་རྒྱ་དཔོན་ཝང་ཆི་མིན་གྱི་ས་འོག་ལ་བཅིངས་འགྲོལ་དམག་མི་ཡི་ཟེར་རྒྱ་དམག་3000་ཐམ་པ་ལྷ་ས་ལ་ཟླ་བ་9་པའི་ཚེས་9་ཉིན་འབྱོར་སོང་། ད་རྒྱལ་བ་རིན་པོ་ཆེ་གི་བདུན་ཕྲག་5་ནས་6་གསུངས་པ་རེད། ད་གཅིག་པ་འདྲ་བོ་ཞིག་ཡོད་རེད། ཟླ་བ་1951་གི་ཟླ་བ་9་པའི་ཚེས་6་རེད། ད་དེ་དམག་མི་3000་རེད། ད་དེ་བོད་པའི་ས་ཁུལ་ལ་ལྷ་ས་ལ་དམག་མི་འབྱོར་རེས་དང་པོ་དེ་ཡིན་པ་འདྲ། ང་ཚོ་བོད་པ་ལ་དམག་མི་དེ་8500་རེ་ཞིག་གསུངས་སོང་ཟེར་རྒྱལ་བ་རིན་པོ་ཆེ། གཉིས་འབྱོར་བ་དུས་མཚུངས་ལྟ་བུར་བཀའ་བློན་ང་ཕོད་ངག་དབང་འཇིགས་མེད་ཀྱང་ཕེབས་ཡོད་རེད། ང་ཕོད་ངག་དབང་འཇིགས་མེད་ག་ནས་ཕེབས་པ་རེད་ཟེར་ན། མ་ནས་ཡར་ཕེབས་པ་རེད། ད་ག་ས་རྒྱ་ནག་ནས། འོ་འདུག་བྱས་རྗེས་དམག་མི་3000་གཅིག་བྱས། ཨ་ནི་ང་ཕོད་ངག་དབང་འཇིགས་མེད་གཅིག་དེ་ནས་ཟླ་བ་གཉིས་ཙམ་གྱི་རྗེས་ལ་དམག་སྤྱི་ཀྲང་གོ་ཧྭ་དང་ཐན་ཀོན་སན་གྱི་འོག་ལ་རྒྱ་དམག་20000་ཐམ་པ་ཟེར། ད་རྒྱལ་བ་རིན་པོ་ཆེ་གི་ཡང་ད་ལྟ་དེའི་ནང་ལ་Freedom Exile ནང་ལ་ད་ག་རང་ཡོད་པ་དེ་ད་ལྟ་དེ་འདྲ་ཞིག་འདུག་འོ་བྱུང་ཙང་ད་འབྱོར་བྱས་ཁོ་ཚོ་ག་པར་བཏང་བ་རེད་ཟེར་ན། གང་སོགས་རེད། དམག་མི་20000་ཐམ་པ་ད་འདུག་ཟེར་དུས་ལྷ་ས་ལ་དམག་མི་23000་ཡོད་རེད། རྒྱ་མི་གི་ཁྱོན་བསྡོམས་པའི་དེ་སྔ་རྗེས་གཉིས་བསྡོམས་ན། དེ་ནི་རིམ་པས་ཨ་ནི་ཁོ་ཚོ་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་བལ་ཡུལ་དང་ཉེ་བའི་ས་ཆ་ག་རེ་འགའ་ཤས་འབྲུག་རྒྱ་གར་བལ་ཡུལ་གྱི་ས་མཚམས་ཕག་རི་གྲོ་མོ་གཉའ་ནང་སྟོད་སྒར་སོགས་ལ་རིམ་པས་ཀྱིས་བཏང་བ་རེད། ད་དེ་རྗེས་ལ་སུ་སླེབས་པ་རེད་ཟེར་དུས་ཙང་ནས་ད་རྒྱ་མི་གཞུང་རྒྱལ་རབས་རྒྱ་མི་གི་ངལ་རྩོལ་ལས་བྱེད་པ་ཚོང་པ་དེ་འདྲས་མང་པོ་ཅིག་སླེབས། འོ་དེ་འདྲས་བྱས་ཡོང་དུས་ད་དེ་སླེབས་པའི་རྗེས་ད་ལ་དཀའ་ངལ་ག་རེ་འཕྲད་པ་རེད་ཟེར་ན། སྤྱི་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་ཅིག་ཐོན་པ་རེད། ཨ་ལ་ཆབ་སྲིད་མ་ཡིན་པ་བྱས་སྤྱི་ཚོགས་ཀྱི་དཀའ་ངལ་དེ་རེད། སྤྱི་ཚོགས་ཀྱི་དཀའ་ངལ་ག་རེ་སླེབས་པ་རེད་ཟེར་ན་ཟ་འབྲུ་གི་དཀའ་ངལ་དེ། འོ་དེ་རེད། ཟ་འབྲུ་དེ་ལ་གཉིས། དུད་འགྲོ་གི་ཟ་ཡས་ཅིག་དང་། རྟ་དང་དེ་འདྲ་འདྲའི་གི་རྩྭ་དང་དེ་འདྲ་ཅིག་དང་། མི་གི་དཀའ་ངལ། མི་གི་ཟས་རིགས་དཀའ་ངལ། འོ་དེ་འདྲ་འདུག་བ། བྱས་ཙང་ཀ་དེའི་ནང་ལ་ག་རེ་སླེབས་ཡོད་ཟེར་ན། བོད་གཞུང་གི་དཀར་འབྲུ་བྱས། དམིགས་བསལ་དམིགས་བཀར་གྱི་འབྲུ། དམིགས་སུ་བཀར་ནས་བཞག་རྒྱུ་གི་འབྲུ་མཛོད་ཁང་རེད་ད། གླིང་ག་ཁག་ལ་ཡོད་པའི་དཀར་འབྲུ་ཕོན་ཆེ་རྒྱ་དམར་གཞུང་ནས་གཡར་སྐྱི་བྱས་པ་རེད། གཡར་བ་བྱས། ལྷ་སའི་ནང་གི་ཁང་པ་ཆེ་ཁག་ཕལ་ཆེར་བཙན་དབང་གིས་ཉོས་བྱས། འོ་དེ་འདྲ་བྱས་རྗེས། ལྷ་སའི་ལྷོ་རྒྱུད་གཙང་པོའི་འགྲམ་དུ་ཡུལ་མི་ཚོས་སྤྲོ་སྐྱིད་གཏོང་ཡུལ་ས་སྟོང་དང་། སྨོན་ལམ་སྐབས་དབྱར་གསོལ་རྟ་དམག་གི་སྒར་སྒྲིག་བྱེད་ཡུལ་ཀླུ་སྒུག་ནག་ཁ་ཟེར་ཡས་འདྲ་བོ། འོ་ད་དེ་ཚོ་ཚང་མ་ཁོ་ཚོས་ག་རེ་བྱས་པ་རེད་ཟེར་ན། མདོར་ནས་བཤད་ན་ད་གཟན་ཤིང་མེ་ཤིང་ལ་སོགས་པ་ཚང་མ་འོ་འདུག་བྱས་རྗེས་ཨ་ནི་དཀའ་ངལ་ཞེ་པོ་ཅིག་གོང་ཚད་ཞེ་པོ་ཅིག་འཕར་རྗེས་འདི་གི་སྤྱི་ཚོགས་ཀྱི་གནད་དོན་ཞིག་ལྷག་འདུག་དང་པོ་ཆབ་སྲིད་ཀྱི་ངོས་ལ་སྤྱི་ཚོགས་ཀྱི་གནད་དོན་འདི་རེད། བྱས་ཙང་འདི་འདྲ་ཅིག་སླེབས་ཡོང་དུས་ད་རྙོག་དྲ་འདི་ག་པར་ཐུག་གི་ཡོད་རེད་ཟེར་དུས་ཨ་ནི་ད་སྲིད་བློན་རྣམ་པ་གཉིས་དང་འདུག་ཞིག་ཐུག་གི་ཡོད་རེད། ད་འདི་ལ་དགོད་བྲོ་བོ་ཞིག་འདུག་དགོད་བྲོ་བོ་ཟེར་ཡིད་སྐྱོ་བ་འདྲ་བོ་ཞིག་སྤྱིར་བཏང་གི་ད་རྒྱ་མི་གི་དམག་དཔོན་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་འདི་ག་རེ་རེད། དམག་དཔོན་ཆན་ག་ཟེར་བ་རེད། ཆང་ཆིང་ཝུ་ཡིན་ན་ཕྱི་ལ་འུ་འདུག་བ། དེའི་ནང་རྒྱལ་བ་རིན་པོ་ཆེ་ད་དང་པོ་གྲོ་མོ་ལ་ཕར་ཕེབས་བྱས་ལྷ་ས་ལ་ཕེབས་པའི་དང་ཁོ་རྗེས་ལ་མཇལ་འཕྲད་ག་པར་གནང་བ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་གི་ལས་ཁུངས་ཨ་མ་ལ་མཇལ་འཕྲད་གནང་འདུག་བ། འོ་དེ་ཡིན་དུས་ཨ་ནི་ཁོ་པས་ཁོང་ཁྲོ་ཞེ་པོ་ཅིག་ཟ་བྱས་པས་ང་དེ་ག་རེ་བྱེད་ཐུབ་ཀྱི་རེད། འོ་དེ་འདྲ་བྱས་བྱས་གང་ལྟར་ཁོ་ཏག་ཏག་བསྡད་མ་སོང་བྱས་བྱས་ཁོས་དང་པོ་དེ་ནི་ཟིང་བསླངས་སོང་། ད་ཡིན་པ་ཡིན་ན་ལས་ཉི་མ་གཅིག་གསུངས་པ་རེད། ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དེའི་ནང་ལ་Freedom Exile ནང་ལ་ག་རེ་ཟེར་བ་ཟེར་ན། ཉི་མ་གཅིག་ཨ་ནི་གང་ཟག་ད་ལྟ་བཀའ་བློན་ཟེར་དགོས་རེད་པ། ད་ལྟ་དེ་གི་བློ་བཟང་བཀྲ་ཤིས་ལགས། བློ་བཟང་བཀྲ་ཤིས་ལགས་དང་ཨ་ནི་ཁོ་གཉིས། བློ་བཟང་བཀྲ་ཤིས་ལགས་བཀའ་མོལ་ངར་པོ་ཞིག་གསུངས་རྗེས་ཁོ་གཉིས་སྐྱ་རེ་ཤོར་འགྲོ་བྱས་རྗེས་འཛིང་ཤ་ཤོར་འགྲོ་བྱས་སོང་། འདི་ནང་ནས་གཟིམ་ཁང་ནང་ལ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད་པ། རྒྱལ་བ་རིན་པོ་ཆེ་བས་བཀག་དགོས་ཡ་དེ་འདྲ་ཆགས་སོང་། འོ་དེའི་རྗེས་ལ་དེ་ནི་ཁོ་ཚོས་བས་ད་ལོགས་ཀ་ཐུག་དགོས་བྱས་རྗེས་སྤྱིར་བཏང་ནམ་རྒྱུན་ནས་ག་རེ་བྱེད་ཀྱི་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་རྒྱ་མི་དེ་ལ་ཁ་ཐུག་ཁྱོན་ནས་མཇལ་གྱི་མི་འདུག་བ། དང་པོ་བཀའ་བློན་བརྒྱུད་ནས་མ་གཏོགས་མཇལ། རྗེས་ལ་ད་རིམ་པས་རིམ་པས་ཐུག་པོ་ཆགས་སོང་། ལོགས་ཀ་ལོགས་ཀ་ཁོ་ཚོ་ག་རེ་ཟེར་ན་ཨ་ནི་དེའི་ནང་ནས་བཀའ་བློན་སྲིད་བློན་གཉིས་དེ་ངར་པོ་ཞེ་པོ་ཞིག་འདུག་བ། སྲིད་བློན་ཀླུ་ཁང་བ་དང་བློ་བཟང་བཀྲ་ཤིས་གཉིས་དེ་ངར་པོ་ཞེ་པོ་བྱས། ཁོ་གཉིས་ཁྱོན་ནས་མ་གུས་པ་བྱས། ཨ་ནི་རྒྱ་མི་དེ་ཚོ་རླུང་ལྡང་པོ་ཞེ་པོ་འདུག་བ། ཅོག་ཙེ་སྒང་ལ་མུར་ཙོག་ཞུས་དེ་འདྲས་བྱེད་ཀྱི་ཡོད་དུས་ཨ་ནི་མགོ་རོ་མ་བྱས། ཨ་ནི་ཕར་ཚུར་ཅིག་ལབ་ན་ཕར་ཡང་ངར་པོ་ལབ་དུས་ཨ་ནི་འཛིང་འགྲོ་འཛིང་འགྲོ་འཛིང་ཤ་རྒྱག་འགྲོ་རྒྱག་འགྲོ་བྱས་ནས་རྒྱལ་བ་རིན་པོ་ཆེ་བཀག་འགོག་བྱུང་སོང་ཟེར་གྱི་གནས་སྟངས་དེ་འདྲ་རེད། བྱས་ཙང་སྐབས་དེ་དུས་ཀྱི་ད་ང་ཚོ་ལ་ག་རེ་ཡོད་མ་རེད་ཟེར་ན། རྒྱབ་ལ་དཔུང་གཉེན་མེད་པ་མ་གཏོགས་སྐབས་དེ་དུས་ཀྱི་ཆབ་སྲིད་མི་སྣའི་ནང་ལོགས་ལ་དངོས་གནས་ཀྱི་མགོ་ཡག་གི་ལྡན་མཁན་མི་ཁྲག་ག་ལ་དཔེ་འདྲ་བོ་དེ་འདྲ་འདུག་བ། སྲིད་སྐྱོང་ཀླུ་ཁང་བ་དང་གཉིས་ཀ་རྩ་བའི་དང་པོ་ག་རེ་ཡོད་རེད་ཟེར་ན། རྒྱ་མི་གི་ད་ལྟ་ཆང་ག་ཟེར་རེད། དམག་སྤྱི་ཨ་ནི་ཆང་ཅིང་ཝུའུ་ཟེར་དེ་གི་ད་རྒྱལ་བ་རིན་པོ་ཆེ་གི་Freedom Exile ནང་ལ་ག་རེ་གསུངས་པ་རེད་ཟེར་དུས། ཁོས་ཨ་ནི་སྲིད་བློན་ཀླུ་ཁང་བ་དེ་ཏིག་ཙམ་གང་ལྟར་ཡང་བློ་བཟང་བཀྲ་ཤིས་རེད་བ། སྲིད་བློན་བློ་བཟང་བཀྲ་ཤིས་ལ་ཏིག་ཙམ་ལྟ་བ་ཡག་ག་ཟེར་རྒྱ་ཆོག་རྒྱ་མི་གི་ཕྱོགས་ལ་ཉེ་བའི་རྣམ་པ་ཅིག་ཁོས་འཛིན་གྱི་ཡོད་རེད། ཅི་དང་ཁོས་དེ་འདྲ་ཞིག་རེད་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་ཀླུ་ཁང་བ་ནི་རྗེས་ལ་དེ་བས་ཀྱང་མཁྲེགས་རུ་ཕྱིན། དེ་བས་ཀྱང་སྡུག་ཅིག་བྱས་དེ་འདྲའི་གནས་སྟངས་དེ་འདྲ་བྱུང་བ་རེད་ཞེས་བྱས་འདི་རེད། དེ་ཡིན་དུས་ད། ཉི་མ་གཅིག་གང་ལྟར་ད་ཐུག་ས་དེ་ཟ་འབྲུ་གི་གནས་ཚུལ་གྱི་སྒང་ནས་ཐུག་ཨ་ནི་དེ་བས་ཛ་དྲག་ཆེ་ཤོས་དེ་ག་ནས་ཐུག་པ་རེད་ཟེར་དུས། ད་སྤྱི་ཚོགས་ཀྱི་གནས་སྟངས་ག་ནས་ད་དམག་ཧྥན་མིང་ཟེར་རོ། དམག་མི་20000་གི་རྗེས་ཀྱི་དམག་མི་དཔོན་དམག་དཔོན་དེ་ཚོ་ཡར་སྐད་ཆ་ད་ ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དང་པོ་ཁོ་ཚོས་ཆབ་སྲིད་ཀྱི་ལམ་སང་མེད་པའི་ཡ་གི་དམག་གི་སྒང་ནས་ལག་པ་འཆང་ཡག་རྩིས་བརྒྱབ་བྱས། དམག་མི་ཟླ་སྒྲིལ་བཏང་བྱས། ཨ་ནི་དམག་དར་བོད་པའི་དམག་དར་སྤར་བྱས་རྒྱ་དར་ཡར་བཙུགས་ཡོད་ཟེར། འོ་ད་དེ་ལ་ཨ་ནི་རྦད་དེ་སྲིད་བློན་ཀླུ་ཁང་བས་འོ་དེ་ནི་རྦད་དེ་གོམ་པ་གང་ཕྱིར་འཐེན་མ་བརྒྱབ་པའི་གནས་སྟངས་འདུག་བྱས་རྗེས། དེ་འདྲས་བྱུང་བའི་གནས་སྟངས་འདུག་བྱས་ཙང་ཀ་དེ་འདྲས་ཡིན་དུས་ཨ་ནི་རྦད་དེ་འཛིང་ཤེད་རྒྱབ། ཁོ་གཉིས་ཀྱི་གནས་བབ་དེ་ག་རེ་ཟེར་དགོས་རེད་པས། དཔེ་མི་སྲིད་གྱོང་པོ་འདུག་བ། དཔེར་ན་ཨ་ལ་སྲིད་བློན་བློ་བཟང་བཀྲ་ཤིས་ཟེར་དེ་ག་རེ་རེད་ཟེར་ན། ཁོང་གྲྭ་ཇག་ཁོངས་ནས་རྩེ་སློབ་གྲྭ་ལ་ཕེབས་ཀྱི་རེད། ད་གྲྭ་པ་རེད་པ། འོ་ཙི་ཨ་ནི་ཞབས་སྟོད་ཞུས་ཏེ་ས་འདམ་བླ་མ་དང་བསམ་ཡས་རྫོང་། བསམ་ཡས་རྫོང་ལ་གནང་ཤག་རྩེ་མགྲོན་ཐོག་བཀྲས་ལྷུན་རྫ་ལ་གི་ལས་བྱ་ཞིག་བཀྲ་ཤིས་ལྷུན་པོའི་ནས་ནན་ཅིང་དོན་གཅོད་ཀྱི་མཁན་ཆུང་གནང་བ་རེད། ནན་ཅིང་རེད། བྱས་ཙང་ཁོང་རྒྱ་སྐད་ཤེས་ཀྱི་ཡོད་རེད། བྱས་ཙང་རྒྱ་སྐད་ཡོད་དུས་རྒྱ་རེ་རྒྱབ་དགོས། ཁ་མ་རྒྱབ་འདི་ཅི་གནང་ཡིན་ཟེར་བ། དེ་ནས་ལོ་ཤས་རིང་མཁན་ཆེན་བྱས་སྲིད་ཚབ་ལོ་གཉིས་ལྷག་ཙམ་གནང་སྟེ་དགོངས་ཁྲོལ་ལྟར་ཞལ་འདོན་དགེ་སྦྱོར་ལ་བརྩོན་ནས་བཞུགས་སྐབས། ད་ཁོང་གི་ཨ་ལ་ལོ་རྒྱུས་སྙིང་བསྡུས་འདི་རེད། ས་ཕག་1959ཟླ་བ་2 པའི་ཚེས་5ཉིན་ནོར་གླིང་བཀའ་བཀོད་ཁང་གི་དབུ་འཛིན་དུ་གདན་ཞུ་གནང་སྟེ་ནོར་གླིང་ཕོ་བྲང་ནང་ལུས་རྐྱེན་རྒྱ་དམག་གིས་འཇུ་བཟུང་བྱས་ཏེ་ལོ་འཁོར་གཉིས་ཙམ་སི་ལིང་པུར་བཙོན་དུ་ཕྱག་ཞབས་ལ་ལྕགས་ཐག་བརྒྱབ་སྟེ་བཞག་པ་དང་། དེ་ནས་ལོ་ལྔ་ཙམ་སྣ་ཆེན་འཕྲང་དུ་ངལ་རྩོལ་གནང་བ་དང་1966ནས་གུ་ཡངས་ཡིན་ཚུལ་གྱིས་བཏང་སྟེ་ལྷ་སར་བཞུགས་ཀྱང་རིང་པོ་མ་སོང་བར་སྐུ་གཤེགས། ཁོང་ནི་ཐུགས་རྒྱུད་དྲང་ཞིང་སུ་ལ་ཡང་ངོ་སྲུང་དང་སྤེལ་ལས་མི་མཁན་གྱི་བློ་སྟོབས་ཅན་ཞིག་ཡིན་གསུངས་པ་རེད། ད་སྐུ་ཚེ་སྨད་དེ་གང་ལྟར་ཡང་ག་ཆགས་པ་རེད་ཟེར་དུས། ད་66ནས་གྲོངས་པ་རེད། རྐང་ལྕགས་ལག་ལྕགས་བརྒྱབ། ཨ་ནི་བཙོན་ལ་བླུགས། ཨ་ནི་གུ་ཡངས་66ལ་བི་ཙི་བཏང་ཡིན་ན་ལས་དེ་རྗེས་ལ་གྲོངས་པ་རེད། འོ་ད་དེ་ཁོང་ཉམས་མྱོང་དེ་འདྲ་ཞིག་རེད། བོད་ཀྱི་ས་ཆ་འདྲ་མིན་སྣ་ཚོགས་ལ་ཕེབས། བོད་གཞུང་གི་དེ་འདྲ་ནས་ཨ་ནི་རྒྱ་ནག་ལ་མར་ཕེབས་རྗེས་དོན་གཅོད་གནང་རྗེས་རྒྱ་སྐད་ཡང་མཁྱེན་གྱི་གྱོང་པོ་ཞིག་འདུག་ག་འོ་དེ་གཅིག་རེད། དེ་ཡི་ད་སྲིད་སྐྱོང་གཅིག་རེད། ད་ཀླུ་ཁང་པ་དེ་ག་རེ་རེད་ཟེར་ན། 1898ལ་འཁྲུངས། སྡེ་དཀར་བ་ཞེས་ཤོག་སྒོར་ཕ་གཞིས་ཆུང་གྲས་ཤིག་ཡིན་ས། བཞུགས་ཡུལ་རྫོང་རྒྱབ་ཀླུ་ཁང་གི་ཉེ་འགྲམ་དུ་ཡོད་པས་ཚང་མས་ཀླུ་ཁང་བ། རྫོང་རྒྱབ་ཀླུ་ཁང་ལ་ཡོད་དུས་བཞུགས་ས་གི་ཆ་ནས་ཁོང་ལ་ཀླུ་ཁང་བ་བཏགས་པ་རེད། ད་ཁོང་རང་ག་རེ་རེད། ཤོག་སྒོར་ཞབས་ཞུ་གནང་སྟེ་རྡོ་རྗེ་བཀའ་བློན་ཀ་ལ་བྱམས་པ་བསྟན་དར་གྱི་ལས་བྱ་ཡོད་རེད། རྡོ་རྗེ་གི་ཡ་གའི་དྲུང་ཆེ་འདྲ་བོ་ཅིག་མ་ས་རྡོ་རྗེ་ལ་ཕེབས་པའི་དེ་འདྲས་འདུག་བ། ཨ་ནི་རྩིས་པ་བཀའ་དྲུང་། ལྷ་ས་གཉེར་ཚང་སླར་ཡང་བཀའ་དྲུང་གནང་བ་རེད། དེ་ནས་རྩིས་དཔོན་གནང་མུས་སྲིད་ཚབ་ལོ་འཁོར་གཉིས་ཙམ་གནང་རྗེས་དགོངས་ཁྲོལ། 56ལོར་རྒྱ་གར་དུ་གནས་གཟིགས་དུ་ཕེབས་ཏེ་བོད་ལ་ཕྱིར་ཕེབས་མ་གནང་བར་བཞུགས་མུས། 56ལོར་སྲིད་བློན་རང་འཇགས་གནང་དགོས་བཀའ་གནང་ཡང་དགོངས་ཞུ་མཐའ་སྐྱེལ་ཞུ་གནང་སྟེ་1966ཟླ་བ་2 པའི་ཚེས་2ལྡི་ལི་ལ་སྐུ་གཤེགས་པ་རེད། བྱས་རྗེས་འདི་རེད། ད་ཁོང་དང་ཁོང་རྣམ་པ་གཉིས་ཀ་སྐུ་གཤེགས་ཡས་ཀྱི་དུས་ཚོད་འདྲ་བོ་འདྲ་བོ་ཞིག་རེད་འདུག་ག་ཁོང་ནི་ཕྱག་ལས་ཆེ་ཆུང་ག་འདྲ་ཞིག་གནང་ཡང་རང་འདོད་སྤུ་ཙམ་མེད་པ་དང་ས། མི་མང་ལ་ཕན་པ་ཁོ་ན་རྒྱུན་ལྡན་ཞལ་ནས་གཡོག་ག་ཟེར། གཡོག་ངན་ངོ་སོ་དཔོན་གྱི་དགྲ་ཞེས་རྟག་ཏུ་གསུང་མུས་ལྟར་རང་སོན་སྤངས་པའི་དགེ་སྐྱོན་དྲང་པོར་གསུང་ཐུབ་མཁན་སྲིད་དོན་གྱི་དཔའ་བོ་འགྲན་ཟླ་བྲལ་བ་ཞིག་རེད། ད་བདེན་པ་བདེན་རྐྱང་རེད་ཐག་ཆོད་རེད་འདུག་ག་འདི་རེད། ད་འདི་ག་རེ་རེད་ཟེར་ན། ཁོང་ག་ཟེར་བ་རེད། ད་ལྟ་འདི་གི་སྲིད་བློན་ཀླུ་ཁང་པ་དང་ཁོང་རྣམ་པ་གཉིས་ཀྱི་སྐུ་ཚེའི་ལོ་དུས་སྙིང་དོན་གཅིག་རེད། ད་དེ་ནས་ད་དུང་ག་རེ་ཡོད་རེད། རྩོད་ཤོར་ཡས་ཀྱི་ནང་ནས་དམག་གི་དོན་དག་ཅིག་ཤོར་རེད་པ། དམག་གི་སྒང་ནས་ཤོར་ཡོང་དུས་ཨ་ནི་དེ་ལ་ཁོང་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན། དེ་ལྟ་དེའི་ནང་ལོགས་ལ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་ལུང་དྲངས་ཤག་ཀླུ་ཁང་གིས་བརྗོད་སྲོལ། ང་ཚོའི་ས་མཚམས་སུ་ཉེན་ཁ་བཟོ་མཁན་རྒྱ་མི་མ་གཏོགས་མེད། ང་ཚོ་རང་མགོ་ཐོན་ནས་ལོ་བརྒྱ་ཕྲག་མང་པོ་ཕྱིན་སོང་། ཡང་ཚོགས་འདུ་གཞན་ཞིག་ལ་ཁོང་ནས་བརྗོད་གསལ། ཁྱེད་ཚོ་བོད་དུ་རོགས་རམ་ཆེད་ཡོང་ཚུལ་བརྗོད་མུས་ཀྱང་ད་ཕན་རོགས་རམ་གང་ཡང་བྱས་མ་སོང་བ་མ་ཟད། རྒྱ་མི་བོད་དུ་ཡོད་པ་ཙམ་གྱིས་ང་ཚོར་དཀའ་ངལ་ཡོང་གི་འདུག་རྒྱ་མིས་ལས་ཀ་ཇི་བྱས་ལ་མི་མང་ཁོང་ཁྲོ་དང་འདོད་པ་མི་འབབ་པ་ཤུགས་ཆེར་འགྲོ་གི་འདུག་ཅེས་དཀའ་ངལ་འདི་འདྲ་ཞིག་གནང་བ་གཅིག་རེད། ཁོ་གཉིས་ཀྱི་དགག་པ་དང་མ་སོང་ན་འདི་རེད། དེ་ནས་ད་འོ་འདི་འདྲ་བྱས་རྗེས་གང་ལྟར་ཡང་ཚོགས་འདུ་ཚོགས་ཀྱིན་ཚོགས་ཀྱིན་ཚོགས་འདུ་ཚོགས་ཀྱིན་ཚོགས་ཀྱིན་སྟ་རེ་ཤོར་གྱིན་ཤོར་གྱིན་བྱས་རྗེས་དགོངས་པ་ཉི་མ་དེ་རིང་རྩེ་ཤོར་རྗེས་ཚོགས་འདུ་ཚོགས་ཡང་ཁོ་རྒྱ་མི་རླུང་ལངས་རྗེས་མར་ཐོན། ཡང་ཉི་མ་གསུམ་ནས་ཚོགས་ཉག་ཙམ་མ་བྱས། ཨ་ནི་རྗེས་ལ་གནས་ཚུལ་ག་རེ་ཞིག་ཐོན་པ་རེད་ཟེར་ན། ཨ་ནི་ལྷ་ས་ལ་མི་མང་གི་བསམ་ཚུལ་ཡིན་ཞེས་བྱས་མེ་མོ་རན་ཌམ་ལ་འོ་ད་དབྱིན་ཇི་ནང་ལ་བོད་པ་ད་ལྟ་སྲིད་དོན་རྒྱལ་རབས་ནང་ལ་དོན་ཚན་དྲུག་ཞིག་ཐོན་པ་རེད། འདི་ཚོགས་འདུ་ལ་ཡར་ཞུས་རྗེས་དེ་འདྲའི་སྐབས་དེ་ལ་རྒྱ་མི་གིས་འོ་འདི་སུ་རེད་ཟེར་ན། འོ་ད་སྲིད་ཚབ་གཉིས་དེ་རེད། རྒྱབ་ལོགས་ནས་སྲིད་ཚབ་གཉིས་དེ་གང་ལྟར་ཡང་བཙན་རྒྱལ་རིང་ལུགས་པའི་ལག་འོག་ལ་ལས་ཀ་བྱེད་མཁན་ཞིག་རེད་ཤག་རྒྱ་བོད་བར་གྱི་མཐུན་སྒྲིལ་གཏོར་བརླམ་བྱེད་མཁན་ཞིག་རེད་ཤག་ཞེས་རྗེས། ཨ་ནི་དེ་འདྲས་ཀྱི་བྱས་པའི་གནས་སྟངས་ཅིག་གི་འོག་ནས་ད་མཐའ་མ་ག་རེ་ཆགས་པ་རེད་ཟེར་དུས། ཨ་ ད་སྲིད་ཚབ་ཀླུ་ཁང་དགོངས་ཞུ་ཁོ་གཉིས་ཕུད་དགོས་འདུག་མདོར་ན་དགོངས་པ་ཞུ་དགོས་འདུག་ཞུ་དགོས་འདུག་ཅེས་པའི་གནས་སྟངས་འདི་ད་བཀའ་ཤག་ནས་ཡང་དགོངས་འཁྲོལ་ཡོད་པ་འདྲ། འདི་འདྲ་བྱས་བྱས་མཐའ་མ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དགོངས་ཞུ་གནང་དགོས་བྱུང་། ད་ད་ལྟ་དེའི་ནང་ལ། Freedom Exile ནང་ལ་ག་རེ་གསུངས་ཤག་ཟེར་དུས། ཁོང་རྣམ་པ་གཉིས་ཡང་མིག་ཆུ་བཏང་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ང་ཡང་དེ་དུས་སྤྱན་ཆབ་ཤོར་སོང་ཞེས་བྱས་འདི་རེད། ཨ་ནི་རྦད་དེ་མི་ཞེ་པོ་ཅིག་ལྷག་བསམ་དག་པོ། མི་རིགས་ལ་རྒྱ་ཡོད་མཁན་དེ་འདྲ་ཅིག་ཡིན། ཨ་ནི་མི་དེ་འདྲ་ཅིག་ད་གཅིག་ནས་ཁོ་རང་གཉིས་ཀྱི་བདེ་སྲུང་དང་ཚང་མ་བྱས་རྗེས་ངས་དེ་འདྲ་ཅིག་གང་ལྟར་ཡང་དགོངས་པ་སྤྲད་རྗེས་དེ་འདྲ་ཞིག་དགོས་བྱུང་ཟེར་གྱི་གནས་སྟངས། ད་དེའི་རྗེས་ལ་འཆར་གཞི་ག་རེ་སླེབས་ཀྱི་ཡོད་ཟེར་ན། ད་རྒྱ་མི་གི་སྲིད་བྱུས་རིམ་པ་ག་རེ་བཏང་གི་ཡོད་ཟེར་ན། ཀླད་པ་བཀྲུ་ཡག་གི་སྲིད་བྱུས་དེ་རེད། བྱས་ཙང་ཀ་ད་སྲིད་བྱུས་དེ་ག་རེ་རེད་ཟེར་ན། བོད་ནས་ཨ་ནི་ཅིག་མི་མང་པོ་ཞིག་རྒྱ་ནག་ལ་ལྟ་སྐོར་ལ་བཏང་རྗེས་གུང་ཁྲན་ཏང་གི་ཡར་རྒྱས་ག་རེ་ཡོད་མེད། ད་དེ་ལ་རིམ་པ་མང་པོ་ཞིག་ད་དེ་ཁོ་ཚོས་གོམ་སྟབས་ག་རེ་སྒྲིག་གི་རེད། རྒྱལ་བ་རིན་པོ་ཆེ་54ལ་བོད་ལ་རྒྱ་ནག་ལ་འགྲོ་ཡས་ཕེབས་ཡག་གི་ཁོ་ཚོའི་སྲིད་བྱུས་དེ་འདུག་སྲིད་པ་འདྲ། ག་རེ་རེད་ཟེར་ན། ད་དེ་ནས་52གཡས་གཡོན་དེ་ལ་ཨ་ནི་ག་རེ་ཆགས་པ་རེད་ཟེར་ན། རྒྱ་ནག་ཏུ་བསྟན་འབུལ་དང་རྒྱ་ནག་ཡུལ་ལུང་ཡར་རྒྱས་ལྟ་སྐོར་དུ་ཚོགས་གཙོ་རྫ་ས་གནས་ཤར་ཐུབ་བསྟན་ཐར་པ་དང་ཚོགས་གཙོ་གཞོན་པ་ཐི་ཇི་སྡིངས་ཆ་བ་རྡོ་རྗེ་རྒྱལ་མཚན། བཀྲས་ལྷུན་མཁན་ཆེན་བསྟན་པ་རབ་རྒྱས་སོགས་གཞུང་ཞབས་དང་བླ་ཞབས། གདན་འདུས་བཅས་མི་གྲངས་50སྐོར་ཞིག་ད་གཞུང་ཞབས་བླ་བྲང་ཁག་གི་གྲྭ་པ་དང་དེ་འདི་འདྲ་མི་50གྲབས་ཤིག་བཏང་པ་རེད་པ། དེ་འདུག་བྱས་རྗེས། ད་དེ་རྗེས་ཡང་ལོ་རྗེས་མ་དག་ལ་དབུ་ཁྲིད་ཀུན་བདེ་གླིང་གི་རྟ་ཚག་ཧོ་ཐོག་ཐུ་བློ་བཟང་ཐུབ་བསྟན་འཇིགས་མེད་རྒྱལ་མཚན་དང་ལྟ་སྐོར་ཚོགས་གཙོ་བཀའ་བློན་མདོ་མཁར་བ་ཕུན་ཚོགས་རབ་རྒྱས་ངོ་ལས་བཅས་རྒྱ་ནག་ནང་ཁུལ་དང་ནང་སོག་ས་ཁུལ་ལ་རྒྱ་གུང་ཁྲན་ནས་འཛུགས་སྐྲུན་ཡར་རྒྱས་གང་ཡོད་ཀྱི་གྲོང་ཁྱེར་དང་ལྟ་སྐོར་ཡི་ཆེད་དུ་སྒྲིག་གཤོམ་བྱས་པའི་དགོན་པ་དང་ལྷ་ཁང་བཟོ་གྲྭ་སློབ་གྲྭ་སོགས་གང་རེ་འདུག་བྱས་བྱས་ལྟ་ག་བཏང་རྗེས་འདུག་བྱས་རྗེས་མདོར་ནས་བཤད་ན་སྐབས་དེ་དུས་ཀྱི་མཐོ་རིམ་དཔོན་རིགས་འདི་འདྲས་སྣེ་ཁྲིད་རྗེས་ཀླད་པ་བཀྲུ་ག་བཏང་རྗེས་ཨ་ནི་ཁོ་ཚོ་ཡར་སླེབས་པ་དང་ག་རེ་བསྟན་དགོས་ཟེར་ན་རི་པོར་ཊི་སྙན་ཐོ་བཏང་དགོས་འདུག་པ། སྙན་ཐོ་བྱས་རྗེས་ག་རེ་བྱས་རྗེས་ཨ་ནི་འདི་ཚོའི་སྐབས་ལ་མདོར་ན་ག་རེ་ཁོ་ཚོ་རང་དབང་བྱེད་ཡ་མི་འདུག་ཟེར། ད་རྒྱལ་བ་རིན་པོ་ཆེ་གི་སྙན་ཐོ་ཚོ་གཟིགས་བཅུག་གསུངས་འདུག་པ། འགའ་ཤས་པས་ཁོ་ཚོ་ཡོད་རེད་ཡོད་འདུག་ཡིན་ན་ཡིད་ཆེས་བྱེད་ཡ་མེད་ཟེར་བྱས་རྗེས་གསུངས་ཤག་ག་རེ་བྱས་ན་ཡིད་ཆེས་ཐུགས་ཡིད་ཆེས་ཀྱི་ཡོད་མ་རེད་ཟེར་ན། ད་འདི་མཁྱེན་གྱི་ཡོད་རེད་པ། རྫུན་མ་ཡིན་པ་འདི། འོ་འདུག་བྱས་རྗེས་གནས་བབ་དེ་རེད། འོ་འདུག་བྱས་རྗེས་ད་དེ་རྗེས་ལ་ཨ་ནི་ག་རེ་ཆགས་པ་རེད་ཟེར་དུས། ད་བོད་ལ་བོད་ནས་ག་ས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡག་གི་གནས་སྟངས་རེད། འོ་འདུག་བྱས་རྗེས་ད་དེ་བར་རེད། ད་སྐབས་དེ་དུས་ཀྱི་རྙོག་འཛིང་གི་རང་བཞིན་སླེབས་ས་དེ་འདྲ་ཅིག་བྱས། ད་དེ་ནས་ག་རེ་ཡོད་རེད་ཟེར་དུས་ཙ་ནས་ད་མའོ་དེ་འདྲ་ནེ་རུ་དང་དེ་འདྲས་ཀྱི་སྐོར་ལ་ང་ཚོ་བོད་དོན་དང་འབྲེལ་བའི་གནས་སྟངས་འདི་རེད། ད་བྱས་ཙང་འདིའི་སྐབས་ལ་ཡང་ང་ཚོ་དུས་རབས་དུས་ཚོད་འདིའི་སྒང་གི་དུས་རིམ་རང་རེད། དེའི་ནང་ལ་ད་ལྟ་རཱ་མ་ཅན་དྲ་གུ་ཧ་ཟེར་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟའི་ཆ་ལ་ཨ་ནི་ད་རྒྱ་ནག་དང་ལུང་པ་གཉིས་ཀྱི་འབྲེལ་ལམ་དེ་རེད། བྱས་ཙང་ཁོ་གཉིས་གཉིས་ཀྱི་ད་ཚོང་འབྲེལ་དང་དཔལ་འབྱོར་ག་ནས་ཡིན་ན་འབྲེལ་བ་ཡོད་པ། ལྷག་པར་དུ་ད་ལྟའི་ཆ་ལ་ཨ་ནི་པའི་ཡོ་རོབ་ཀྱི་དབང་སྒྱུར་གྱི་སྒང་ལ་བལྟ་ཡོང་དུས་ནེ་རུ་གི་ཡོ་རོབ་ཀྱི་དབང་སྒྱུར་ལ་ཁ་གཏད་བཅག་ཡས་ཀྱི་གང་ལྟར་ནུབ་ཕྱོགས་པའི་བལྟ་ཡོང་དུས། མདོར་ནས་བཤད་ན་ད་རྒྱ་གར་གྱི་ཀོང་རེ་སི་ཚོགས་པ་དང་ནེ་རུ་དམིགས་བསལ་གྱི་གོ་མིན་ཏང་གི་འགོ་ཁྲིད་ཅང་ཅེ་ཧྲི་ལ་འབྲེལ་བ་ཞིག་ཡོད་རེད། ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན། ཅང་ཅེ་ཧྲི་གིས་ཨ་ནི་ཨ་རི་སྲིད་གཞུང་ལ་ལབ་བྱས། ཨ་རི་གིས་ཨ་ནི་དབྱིན་ཇི་ལ་ལབ་བྱས། ད་མ་འོངས་པ་རྒྱ་གར་ལ་རང་བཙན་སྤྲད་རོགས་བྱེད་ཟེར་བྱས་ཁོ་ཅང་ཅེ་ཧྲི་གིས་ལབ་ཡོད་རེད། འོ་དེ་རེད། ད་སྐབས་དེ་གོང་ལ་ཡིན་པ་ཡིན་ན་49ལོ་ལ་གོ་མིན་ཏང་དེ་དམར་ཤོག་གིས་གཡུག་ཚར་བ་རེད་པ། དམར་ཤོག་གིས་གཡུག་ཡོང་དུས་ད་ད་ལྟའི་ཆ་ལ་འབྲེལ་བ་ག་འདྲ་ཞིག་ཉར་གི་རེད་རྒྱ་གར་གྱིས། ག་རེ་ཟེར་ན་ཅང་ཅེ་ཧྲི་དེ་སྔོན་དབང་སྒྱུར་འོག་ལ་རྒྱ་ནག་དབང་སྒྱུར་ཡིན་དུས་ཁོ་གཉིས་འབྲེལ་བ་ཞིག་ཡག་པོ་ཞིག་འདུག་བ། ད་ཡིན་པ་ཡིན་ན་རྗེས་ལ་ད་ཁོ་བྲོས་དགོས་དུས་ད་རྒྱ་གར་གྱིས་རྒྱ་ནག་ལ་འབྲེལ་ལམ་དེ་ག་འདྲ་ཞིག་ཉར་གི་རེད་ཟེར་དེ་དྲི་བ་ཆགས་ཡོད་རེད། ད་འདི་འདྲ་ཡིན་པའི་སྐབས་དེ་ལ་རྒྱ་ནག་གིས་མུ་མཐུད་ནས་རྒྱ་གར་གྱི་ངོས་ནས་མུ་མཐུད་ནས་འབྲེལ་བ་ཡག་པོ་ཡོང་ཡས་ཀྱི་ཆེད་དུ་མུ་མཐུད་ནས་རྒྱ་ནག་ལ་ཡོད་པའི་རྒྱ་གར་གྱི་གཞུང་ཚབ་དེ་པེ་ཅིང་ལ་བཞག་ཡོད་རེད། ཨ་ནི་ཁོ་རང་སུ་རེད་ཟེར་ན་ལོ་རྒྱུས་སྨྲ་བ་ཕ་ནི་གར་ཟེར་དེ་འདི་རེད་ད། འོ་གཅིག་བཤད། ད་བོད་དང་འབྲེལ་བའི་གནས་ཚུལ་སྒང་ལ་གཅིག་དེ་རེད་ད། པ་ནི་གར་ཟེར་དེ་རེད། བྱས་ཙང་ཁོ་རང་གཞུང་ཚབ་བྱས་རྗེས་1950གི་ཟླ་བ་5པའི་ནང་ལ་ཟེར་གྱི་ཡོད་རེད། ད་དེ་ད་ང་ཚོ་དེ་གཡས་གཡོན་དེ་དེ་མ་འཁྲུག་ཆ་ཆེ་བའི་དུས་ཚོད་དེ་རེད། ང་ཚོ་བོད་ཨ་ནི་མའོ་ཀྲུའུ་ཞི་མཉམ་པོ་ཁོ་ལ་བཅར་འདྲི་བྱེད་གོ་སྐབས་ཅིག་རག་ཡོད་རེད། དེ་འདྲས་ཡོང་དུས་བས་མའོ་ཀྲུའུ་ཞི་ལ་ཁོ་རང་བས་བག་ཆགས་འདྲ་བོ་ཡག་པོ་བྱུང་རྗེས། ཨ་ནི་བས་མའོ་ཀྲུའུ་ཞི་ནི་མི་སྣང་བ་སྐྱིད་པོ་བས་དེ་ཁོ་རང་གི་མིག་དེ་ཚོ་གི་ལྟ་དུས་བས་སེམས་བཟང་གི་ལྟ་བའི་རྣམ་པ་དེ་འདྲ་ཞིག་འདུག་ཨ་ནི་མའོ་གི་མིག་དང་རྣམ་འགྱུར་ཁ་ཡི་བཤད་སྟངས་ག་ནས་ཡིན་ན་ཡང་གདུག་རྩུབ་ཀྱི་རྣམ་པ་མི་འདུག་བྱས་ཙང་ག་རེ་རེད་ཟེར་ན། བས་དངོས་གནས་ཀྱི་ག་རེ་རེད་ཟེར་དུས་ཁོ་རང་ལ་བས་ philosophical mind ལྟ་གྲུབ་ཀྱི་བས་ཀ་ད་རིག་པ་མང་པོ་བཟུང་མ་འགྲོ་དེ་འདྲས་ཡོང་གི་མེད་ཅེས་མཐོང་སོང་བྱས་རྗེས་འདི་རེད། རྒྱ་ནག་གི་དཔོན་པོ་དེ་དཀའ་ངལ་མང་པོ་མྱངས་པའི་མི་ཅིག་རེད་དེ། ཡིན་ན་ལས་ཁོ་རང་གི་ཨ་ནི་བས་འཁོན་འཛིན་དང་སྐྱོ་གར་དང་ གདུག་རྩུབ་རང་བཞིན་རྣམ་པ་ཅིག་མཐོང་ཡ་མི་འདུག་བྱས་བྱས། ད་དེ་ཁོ་རྩོམ་པ་པོ་འདི་ང་ཚོ་བོད་པས་བྲིས་ཡོད་མ་རེད། རྒྱ་གར་གྱི་མི་གིས་བྲིས་བྱས་ལོ་རྒྱུས་སྨྲ་བས་བྲིས་པ་འདི་རེད། ད་ཁོ་འདི་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། ད་དཔོན་པོ་དེ་གིས་གཞུང་ཚབ་ད་འདི་རེད་བ། དམར་ཤོག་ལ་རྒྱ་ནག་དམར་ཤོག་ལ་དཔོན་པོ་དང་པོ་གཞུང་ཚབ་དང་པོ་རེད། རྒྱ་གར་གྱི་པ་ནི་ཀར་ཟེར་འདི་རེད། ག་ཟེར་ KM པ་ནི་ཀར་ཟེར་ཞིག་འདུག་ག་ད་དེ་ཡིན་དུས་ག་རེ་རེད་ཟེར་ན། ག་རེ་རེད་ཟེར་དུས་རྦད་དེ་ཨ་ནི་མའོ་གིས་ག་རེ་ལབ་པ་རེད་ཟེར་ན། ཁྱེད་རང་ཚོ་གི་དབུ་འཛིན་ཟེར་རྒྱ་ཕྱོགས་སྲིད་བློན་པའི་ནེ་རུ་དེ་ག་རེ་རེད་ཟེར་ན། མི་ལག་བསྟར་བསྟར་ཐུབ་མཁན། ཨ་ནི་གཉིས་ཀ་ལག་བསྟར་དང་ལྟ་བ་ཨའི་ཌི་ཡ་ལི་སི་ཊིག་བསམ་ཚུལ་སྨྲ་བ་གཉིས་ཀ་ཡིན་པ་ཞིག་དེ་འདྲ་ཞིག་རེད། འོ་བྱས་ཙང་ཀ་དེ་འདྲ་ཡིན་དུས་རྦད་བསྟོད་ར་དང་འོ་ཅུང་མང་པོ་བཏང་ག་འདྲ། འོ་འདུག་བྱས་རྗེས་གང་ལྟར་ཡང་ག་རེ་ཆགས་པ་རེད་ཟེར་ན། མའོ་ལ་རྦད་དེ་འདྲ་པོ་གི་གནས་སྟངས་བྱས་རྗེས་དེ་སྔོན་གྱི་ནུབ་ཕྱོགས་པའི་ཇོར་ཇི་བེ་ནར་ཟེར་གི་ཡང་ལེ་ཉིན་གྱི་སྐོར་ལ་དེ་འདྲ་བོ་ཅིག་བྲིས་ཡོད་རེད་འདོད་ར། འོ་འདུག་བྱས་རྗེས་དེ་འདྲ་གི་གནས་སྟངས་རེད། ད་དེ་ཡིན་དུས་ཡང་ཁོ་ཡིན་པ་ཡིན་ན་ལས་ཁོ་ལེ་ཉིན་ལ་བསྟོད་ར་བཏང་མཁན་དེ། ཆབ་སྲིད་མི་སྣ་ག་ཡ་མ་རེད་རྩོམ་པ་པོ། ཡིན་ནའི་ད་ལྟ་ཁོ་པ་ནི་ཀར་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། ཁོ་གཞུང་ཚབ་ཅིག་རེད་བ། རྒྱལ་ཁབ་ཅིག་གི་གཞུང་ཚབ་ཡིན་དུས། ཨ་ནི་ཁོ་རང་གིས་ག་རེ་ལབ་པ་དེ་ལ་མི་མང་པོ་ཞིག་གི་དོ་སྣང་དང་གནད་འགག་ཡོད་བསྡད་པ་དེ་རེད། འོ་དེ་ག་རེ་རེད་ཟེར་ན། ཁོས་ག་རེ་མཚོན་གྱི་ཡོད་རེད་ཟེར་ན། འཛམ་བུ་གླིང་ལ་ཆེས་གདུག་རྩུབ་ཆེ་བའི་མི་ཅིག་གི་རྣམ་འགྱུར་དེ་དཔེ་ཡག་པོ་ཞེ་པོ་ཅིག་བཟོས་ཅིག་བཏོན་པ་རེད་བ། དེ་རྗེས་ཨ་ནི་1950ཐམ་པའི་ལོ་ལ་ཟེར་གྱི་ཡོད་རེད། འོ་ད་གང་ལྟར་མའོ་གི་པ་ནི་ཀར་ཐུག་ནས་དུས་ཡུན་རིང་པོ་མ་ཕྱིན་པ་ལ་རྒྱ་ནག་གིས་བོད་དེ་བཙན་འཛུལ་བྱས་པ་རེད། འོ་དེ་བཤད་པ་ད་དེ། འོ་འདི་འདྲ་ཡིན་དུས་ཨ་ནི་ག་རེ་རེད་ཟེར་དུས་བོད་དེ་ལ་དེ་སྔོན་ནས་སུ་ཛི་རན་ཊི་ཟེར་དེ་དབང་ཆ་དེ་ཡོད་ཡོད་ཟེར་ལབ་བསྡད་ཡོད་རེད་ཟེར་གྱི་མི་ཡོད། ད་ཁ་སང་རྒྱལ་བ་རིན་པོ་ཆེས་གསུངས་སོང་། དབྱིན་ཇི་དང་ར་ཤི་ཡ་གིས་ང་ཚོ་བོད་ཀྱི་ལོ་རྒྱུས་འདི་མག་མོག་བཟོས་པ་རེད། དེ་ནང་ནས་དབྱིན་ཇི་གིས་འདི་བྱས། བྱས་ཙང་འདི་འདྲས་བྱས་རྗེས་ཨ་ནི་རྦད་དེ་ཅིག་ཡོད་ཟེར་ལབ་པ་རེད་བྱས་རྗེས་དེ་རེད། ཡིན་པ་ཡིན་ན་དོན་དངོས་པོའི་བོད་དེ་དོན་དངོས་རང་བཙན་གཙང་མ་ཡོད་པའི་དེ་འདྲས་པའི་རྒྱ་མི་མ་སླེབས་གོང་ལ་དེ་འདྲས་པའི་མི་ལོ་བཅུ་ཕྲག་བཞི་ཙམ་རང་བཙན་ཁོ་རང་བྱས་ནས་བསྡད་ཡོད་རེད། འོ་དེ་འདྲས་ཡིན་དུས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཡིན་པ་དེ་བོད་དང་རྒྱ་ནག་གཉིས་དེ་དཔེར་ན་1947ལ་ཨ་ནི་རྒྱ་གར་གྱི་ཨེ་ཤི་ཡ་གི་འབྲེལ་ལམ་ཟེར་གྱི་ཚོགས་འདུ་ཅིག་ཨ་ནི་ལྡི་ལིར་ཚོགས་ཡོད་རེད། འོ་དེ་འདྲའི་སྐབས་ལ་མགྲོན་འབོད་ཡང་མགྲོན་བརྡ་ཡང་ལོགས་ཀ་བཏང་ཡོད་རེད། སྐུ་ཚབ་ལོགས་ཀ་སླེབས་ཡོད་རེད་ཟེར་བྱས་རྗེས། སྐབས་དེ་དུས་ནེ་རུ་ཡང་ཏིག་ཙམ་མ་སྐྱིད་པ་བྱས་རྗེས་འཛིང་འཁྲུག་ཆེ་ག་ཚོད་བདེ་པོ་མ་བྱུང་བ་བྱས་རྗེས་འཛིང་འཁྲུག་བྱུང་ཡོད་རེད། རྒྱ་གར་ངོས་ནས་བཤད་ན་ཨ་ནི་བོད་ལ་འབྲེལ་ལམ་ཡག་པོ་ཡོད་པ། རིག་གཞུང་དང་དཔལ་འབྱོར་གཉིས་ཀ་སྒང་ནས་ཡོད་བསྡད་པ་དེ་འདྲ་རེད་ཟེར་བྱས་རྗེས་འདི་རེད། ཡིན་པ་ཡིན་ན་ད་ལྟའི་ཆ་ལ་ཨ་ནི་རྒྱ་གར་དེ་ཡང་གནས་བབ་ཀྱི་ཆ་ནས་སྐྱོ་པོ་ཡིན་དུས་རྒྱལ་ཁབ་གསར་པ་ཆེད་ཨ་ནི་བོད་ཀྱི་ཆེད་དུ་དམག་འཁྲུག་རྒྱག་ཡས་ཟེར་དེ་དཀའ་ལས་ཁག་པོ་ཅིག་ཡོད་རེད་པ། འོ་འདུག་བྱས་རྗེས་དེ་འདྲས་ཆགས་པ་རེད། ད་དེ་ཡིན་དུས་ཨ་ནི་ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་རྗེས་ཀྱི་བདུན་ཕྲག་འགའ་ཤས་ཀྱི་ནང་ལ་ཨ་ནི་ནེ་རུ་གིས་གྲོས་ཚོགས་ནང་ལ་རྒྱ་གར་གྱི་གྲོས་ཚོགས་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་བོད་ཀྱི་གནས་ཚུལ་ཟེར་ཡང་ཆོག་འདི་གང་ལྟར་བོད་རྒྱ་གཉིས་ཀྱི་གནས་ཚུལ་ཟེར་འགྲོ་རེད། ད་གང་ལྟར་ག་རེ་བྱས་པ་རེད། Nehru hoped that the matter would be resolved peacefully. བོད་ཀྱི་གནས་ཚུལ་གནད་དོན་འདི་ཞི་བའི་ཐོག་ནས་སེལ་ཡས་ཀྱི་རེ་བ་ཡོད་ཟེར་བྱས་ཀྱི་དེ་རེད། ག་རེ་རེད་ཟེར་དུས་ག་རེ་ཟེར་དགོས་རེད། རྦད་དེ་ཁོ་རང་གི་དགོངས་པ་འདིའི་སྒང་ནས་འོ་དེ་རེད། ད་དེ་ཡིན་དུས་གང་ལྟར་ཡང་ཁོ་རང་གིས་ག་རེ་ཟེར་ཡོད་མ་རེད་ཟེར་ན། ཨ་ནི་བོད་དེ་དང་རྒྱ་ནག་འབྲེལ་ལམ་ཞེད་སྣང་དེ་ག་འདྲ་ཧོན་ད་རྒྱ་གར་ལ་འཇིགས་སྣང་དང་འོ་དེ་དེ་བྱས་ཡོད་རེད་བ། ཨ་ནི་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ག་རེ་བསམ་གྱི་ཡོད་རེད་ཟེར་ན། རྒྱ་ནག་གིས་བོད་བཙན་འཛུལ་བྱེད་ཡས་དེ་ལྐུགས་རྟགས་ཤིག་ཅིག་རེད། འོ་དེ་དེ་རེད། བྱས་ཙང་རྒྱ་གར་གྱི་ནང་ལོགས་ལ་ཚོར་བ་དེ་ག་རེ་ཡོད་རེད་ཟེར་ན། རྒྱ་གར་གྱི་ཁྱོན་རྒྱ་གར་ནང་ལོགས་ལ་ད་ག་ད་བྱེད་སྟངས་དེ་གི་མ་ནས་མ་འགྲིག་པ་དེ་རེད། ཡིན་ན་ལས་ག་ཟེར་དགོས་རེད། བོད་དོན་དང་འབྲེལ་བའི་སྐོར་ལ་རྒྱ་གར་གྱི་ནང་ལོགས་ལ་བསམ་ཚུལ་མ་འདྲ་ཡོད་དུས་ཤུགས་ཆེན་པོ་ཡོད་པའི་འདྲ། ཡིན་ན་ལས་ད་རྒྱ་གར་གཞུང་གི་ངོས་ནས་ནེ་རུ་གི་ངོས་ནས་གང་ལྟར་ཡང་ཁྱིམ་མཚེས་རྒྱལ་ཁབ་དེ་ད་ལྟའི་ཆ་ནས་ཨ་ནི་ལྟ་ཚུལ་གྱི་ཆ་ནས་ཡིན་ན་ད་ཁོ་རང་ཚོ་འདྲ་བོ་རེད། ཡུ་རོབ་ཀྱི་སྟོབས་ཤུགས་དབང་ཚུལ་ནང་ལ་ཡར་ལངས་ཀྱི་ཡོད་པས། དེའི་འོག་ལ་གང་ལྟར་ཡང་རྨ་ཁ་ཅིག་བཟོས་འདོད་མེད། རྙེད་དང་མ་བཟོ་ན་བཀོལ་དགོས་མེད་དུས་གང་ལྟར་འདུག་བྱས་རྗེས་དེ་འདྲ་ཆགས་པ་རེད། ཡིན་ན་ལས་ད་རྒྱལ་ཁབ་མང་པོ་ཅིག་གིས་ག་ཟེར་དགོས་རེད། ད་གཞན་པ་དེ་ཚོ་གིས་ལངས་ཕྱོགས་མཁྲེགས་པོ་དགོས་པ་ཅིག་བྱས་པ་རེད་དེ། ད་སྐབས་དེ་དུས་ག་ཟེར་གྲོས་ཚོགས་ཀྱི་མི་རེད་བ། ཚོགས་མི་ལབ་པ་རེད། དཔེར་ན་ད་ལྟ་དེ་རེད། ཕ་ཏེལ་ཟེར་དེ་ད་ག་རེ་ཝ་ལ་བྷའི་ཕ་ཏེལ་ཟེར་ད་དེ་ནེ་རུ་དང་ཁ་བརྡ་བྱས་རྗེས་གྷན་དྷི་ཇི་གི་སློབ་མ་ཅིག་རེད་བ། འོ་འདི་ག་རེ་ཁོང་ག་རེ་བསམ་གྱི་ཡོད་རེད་ཟེར་ན། རྒྱ་ནག་གི་རྦད་དེ་ད་ཕ་ནི་ག་ག་འདུག་བྱས་ན་ད་མགོ་སྐོར་དང་མ་སོང་ན་བཏང་བ་ཅིག་ད་གོ་ལོ་རྒྱུས་དྲན་གྱི་རེད། ཨ་ནི་བས་ཁོ་རྦད་དེ་ཁོ་ལ་ང་ཚོ་ཡིན་ན་གདེང་ཚོད་རྫུན་མ་ཞིག་སྤྲད་རྗེས་ཨ་ནི་རྦད་དེ་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ཁོ་རང་གི་མིག་དང་མ་སོང་ན་ལོངས་རྗེས་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་ཀྱི་ཡོད་པའི་གནས་ཚུལ་དེ་མ་མཐོང་བའི་གནས་སྟངས་ཐོན་པར་བྱེད་དགོས་རེད། ད་ད་ལྟའི་ཆ་ལ་དེ་ཚོ་ཚར་ཚར་བ་རེད། རེད་བ། བྱས་ཙང་ཀ་ད་ལྟའི་ཆ་ལ་རྒྱ་གར་དེ་ག་རེ་དགོས་པ་རེད་ཟེར་ན། རིག་པ་གྲུང་པོ་བྱས་བྱས་བསྡད་དགོས་རེད། འོ་ཐུག་བྱས་བྱས་ཨ་ནི་དེ་ཡོད་པ་དེ་ག་ནས་ཡོད་རེད་ཟེར་ན། ད་ཟླ་བ་50་ཐམ་པའི་ཟླ་བ་7་པའི་11་པའི་ཚེས་པ་7་ལ་ཕ་ཏེལ་གྱིས་ག་རེ་ལབ་པ་རེད་ཟེར་ན། རྒྱ་ནག་དེ་ད་ལྟའི་ཆ་ལ་ནམ་ཡང་དུམ་བུ་ཕྱིན་ཡོད་མ་རེད། ཨོ་རྒྱ་ནག་གཅིག་སྒྲིལ་རེད་ལ་སྟོབས་ཤུགས་ཆེན་པོ་ཡོད་རེད། བྱས་ཙང་ཉེ་ཆར་གྱི་དཔེ་དེ་ཁ་སོག་ར་ལོ་རྒྱུས་དེ་ཚོ་ལ་བལྟས་ཡོང་དུས་ག་རེ་ཡོད་རེད་ཟེར་ན། རྒྱ་ནག་མུ་མཐུད་ནས་གང་ལྟར་ཡང་ད་འདི་ཡོད་པ། ལྷག་པར་དུ་ཧི་མ་ལ་ཡའི་གི་ས་ཆ་ང་ཚོའི་ཕྱོགས་ལ་ད་འདུག་བྱས་ཀྱི་ཉེན་ཁའི་རང་བཞིན་དེ་ཡོད་པ་འདི་སྐབས་དེ་དུས་ནས་གང་ལྟར་ནེ་རུ་གིས་ནེ་རུ་ཟེར་ཕ་ཏེལ་གྱིས་ལབ་ཡོད་རེད་བྱས་རྗེས་འདི་རེད། བྱས་ཙང་ཀ་ཕ་ཏེལ་གྱིས་ནེ་རུ་ལ་ག་རེ་ལབ་པ་ཟེར་ན། མདོར་ན་རྒྱ་ནག་ནས་ང་ཚོ་ལ་ཉེན་ཁ་བཟོ་གི་ཡོད་པ་དེ་ཧ་གོ་བ་བྱེད་དགོས་རེད། རྒྱ་གར་གྱི་ངོས་ནས་རྒྱ་གར་ལུང་པ་སྲུང་སྐྱོབ་བྱས་ཏེ་གསར་པ་སྟོབས་ཤུགས་ཆེ་རུ་གཏང་དགོས་རེད་བྱས་རྗེས་དེ་ཡིན་དུས་ཁོ་རང་གི་དེ་བྱེད་ལུགས་བྱེད་སྟངས་ལ་ཐབས་ལམ་འགའ་ཤས་ཤིག་མར་བཏོན་ཡོད་རེད་ནེ་རུ་ལ། འོ་འདུག་སེ་རེད། ག་རེ་རེད་ཟེར་ན་ད་ལྟའི་ཆ་ལ་ཨ་ནི་ཁོ་རང་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་བཙན་འཛུལ་བྱས་པའི་སྐབས་ལ་རྒྱ་གར་དེ་ཨ་ནི་ག་རེ་ཟེར་དགོས་རེད། ད་དེ་འདྲའི་སྐབས་ལ་རྒྱ་གར་གྱི་སྒང་ལ་ཨ་ནི་བོད་ཀྱི་གནས་ཚུལ་དེ་ཚོ་ལ་བྱས་མེད་པ་དེ་ད་དེ་ནེ་རུ་གིས་དེ་བྱས་ཡོད་མ་རེད་པ། འོ་དེ་རེད། འོ་དེ་ཡིན་དུས་མདོར་ནས་བཤད་ན་གང་ལྟར་ཡང་འབྲེལ་ལམ་གྱི་རྣམ་གཞག་ཅིག་སྒང་ནས་གང་ལྟར་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱ་གར་གྱི་ངོས་ནས་ད་ལྟའི་ཆ་ལ་ཕྱི་སྲིད་ཀྱི་སྲིད་ཇུས་སྐོར་ལ་འགྱུར་བ་གཏང་དགོས་འདུག་དེ་ག་རེ་རེད་ཟེར་ན། Non-alignment ཟེར་གྱི་སྲིད་ཇུས་ཤིག་འདུག་བ། རྒྱ་གར་ལ་ག་རེ་རེད་ཟེར་དུས་ཙ་ནས་ཨ་ནི་རྦད་དེ་ཐེ་ཇུས་མ་བྱེད་ཡས་ཀྱི་སྲིད་ཇུས་ཤིག་འོ་འདི་ངེས་པར་དུ་བཞག་བྱས་རྒྱ་གར་གྱི་ངོས་ནས་ག་རེ་བྱེད་དགོས་འདུག་ཟེར་ན། ད་ཨ་རི་དང་དེ་ཚོ་ལ་འབྲེལ་བ་ཡག་པོ་བྱེད་དགོས་འདུག་ཞེས་ཀྱི་སྐད་ཆ་དེ་བཤད་ཡོད་རེད། ད་ཡིན་པ་ཡིན་ན་ཡང་འདུག་བྱས་ཀྱི་མ་བྱུང་། ད་འདི་རྙོག་དྲ་འདི་དང་ཆེ་རུ་ཆེ་རུ་འགྲོ་བའི་སྐབས་དེ་ལ་ད་ང་ཚོ་བོད་པ་ལ་ཡང་ཡང་བསྐྱར་ག་རེ་ཆགས་པ་རེད་ཟེར་དུས་གནས་ཚུལ་དཀའ་ངལ་ཟེར་རྒྱག་ཆོག་ཨ་ནི་ནེ་རུ་གི་འོག་མ་བུ་མོ་དེ། ག་རེ་ཟེར། ཡང་ནེ་རུ་གི་འོག་མ་མི་སི་གན་དྷི་ཡིན་ན་ཞིག་ལབ་ཀྱི་འདུག་བ། འོ་དེ་བྱས་རྗེས་ཁོང་རང་ག་རེ་ཆགས་པ་རེད་ཟེར་དུས་ཙ་ནས་མདོར་ནས་བཤད་ན་ཨ་ནི་ཡང་དོན་གཅོད་ཆགས་རྗེས་མ་གིར་ཕེབས་འདུག་ག་འོ་དེ་འདྲ་ཕེབས་ཡོང་དུས་ཙ་ནས་ཨ་ནི་ག་རེ་ཆགས་པ་རེད་ཟེར་ན། མཐའ་མ་དེ་ཨ་ནི་ད་མོ་རང་གི་ཡང་ག་རེ་ཆགས་པ་རེད་ཟེར་དུས་མིས་པན་ཌིཏ་ཟེར་གྱི་འདུག་མིས་པན་ཌིཏ་བྱས་རྗེས་ཨ་ནི་ཡང་རྦད་དེ་མའོ་ཀྲུའུ་ཞི་ཡག་པོ་ཡོད་པ། ཡོད་པའི་ཡོད་སྟབས་ལུང་པ་གང་བཤད་རྗེས་ད་གང་ལྟར་ག་ཟེར་རེད། ནེ་རུ་དེ་མའོ་དེ་ཡག་པོ་ཡོད་པའི་རྣམ་འགྱུར་ཡག་པོ་ཞིག་བསྟན་བཟོས། གཟུགས་བརྙན་དེ་ཁོ་གཉིས་ཀྱིས་ཡག་པོ་བཟོས་པ་ད། ཁོང་རང་གི་འོག་མ་དེ་ནེ་རུ་གི་འོག་མ་དེ་མ་གི་དོན་གཅོད་ལ་བསྐོས་འདུག་བ་རྒྱ་མ། འོ་འདུག་བྱས་རྗེས་ཨ་ནི་ཐ་ན་བའི་ཀྲའོ་ཨེན་ལའེ་དེ་ཚོ་ཡང་ཡག་པོ་ཡོད་པའི་རྣམ་འགྱུར་དེ་འདྲ་བཟོས་རྗེས་མདོར་ནས་བཤད་ན་ད་དེ་འདྲ་ཡིན་དུས་ག་རེ་བྱས་པ་རེད་ཟེར་དུས་ཙ་ནས་མཐའ་མ་དེ་ཨ་ནི། མའོ་གིས་ད་ག་ཟེར་རེད། ཀྲའོ་ཨེན་ལའེ་གིས་ནི་མའོ་ལ་མགོ་སྐོར་བཏང་རྗེས་ང་ཚོ་བོད་པའི་གནས་ཚུལ་དང་འབྲེལ་བ་དེ་དེ་འདྲ་བྱུང་བ་རེད་པ། འོ་འདུག་བྱས་རྗེས་མདོར་ནས་བཤད་ན་འོ་ད་དེ་འདྲ་རེད། ད་རྒྱ་གར་གྱི་དཔོན་རིགས་ནང་ལོགས་ལ་ག་ད་བོད་པའི་གནས་ཚུལ་དང་འབྲེལ་བའི་ལྟ་ཚུལ་གྱི་སྒང་ནས་གནས་སྟངས་གཅིག་ཡོད་བསྡད་པ་དེ་རེད། ད་དེ་འདྲ་ཡིན་དུས་ང་ཚོ་ཨ་རི་གི་ག་རེ་ཟེར་དགོས་རེད། ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་རྗེས་དེ་ལ་ཨ་ནི་ཨ་རི་གི་ཕྱི་སྲིད་ཀྱི་སྲིད་ཇུས་དེ་འགྱུར་བ་དང་མ་སོང་ན་ག་འདྲ་ཕྱིན་པ་རེད་པས། ག་འདྲ་བྱས་ཀྱི་ཡར་རྒྱས་ཕྱིན་པ་རེད་ཟེར་དུས་ད་རྡོག་རྡོག་དེ་ག་རེ་རེད་ཟེར་ན། 1950་གི་དེ་འགྲོ་དུས་ད་རྒྱལ་སྤྱི་གི་International Politics ཟེར་དེ་རྒྱལ་སྤྱིའི་ཆབ་སྲིད་དེ་ག་རེ་རེད་ཟེར་ན། མཁའ་དམག་གི་གྲང་དམག་གི་རྣམ་གཞག་ག་ཚོད་རེད། འགྲོ་དུས་ག་རེ་རེད་ཟེར་དུས་དུམ་བུ་གཉིས་རེད་པ། ལྟ་གྲུབ་ཀྱི་ཆ་ནས་གཉིས་ཆགས་བསྡད་ཡོད་རེད། གཅིག་དམར་ཤོག་བྱས། ཚོང་ལས་ཀྱི་ཆ་ནས་མ་རྩའི་རིང་ལུགས་དང་སྤྱི་ཚོགས་རིང་ལུགས་ཟེར་གཅིག་དང་། ཆབ་སྲིད་ཀྱི་ཆ་ནས་དམར་ཤོག་དང་དམངས་གཙོའི་རིང་ལུགས་ཀྱི་ལྟ་གྲུབ་སྒང་ལ་འགྲོ་དུས་ཨ་ནི་དེའི་སྒང་ལ་རྡུལ་ཕྲན་གྱི་དཀའ་ངལ་དེ་ཅིག་ཨུ་རུ་སུ་དང་དེ་ཅིག་ཡོད་དུས་ད་གང་ལྟར་མཐའ་མ་དེ་ག་རེ་ཆགས་པ་རེད་ཟེར་དུས་ཙ་ནས་ད་ཁོ་རྒྱ་ནག་དེ་ཡང་ཁོ་ཚོའི་གཡས་གཡོན་ལ་བྱས་རྗེས་ཨ་རི་གི་གོ་སྐབས་ཅིག་ལེན་རྗེས་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་བོད་པའི་གནས་ཚུལ་ལ་བྱས་རྗེས་གང་ལྟར་ཡང་ཨ་ནི་རང་སྲིད་ག་ཟེར་བ་རེད། རང་ཐག་རང་གཅོད་ཀྱི་གནས་སྟངས་དེ་སྒང་ནས་དེ་འདྲའི་སྒང་ལ་འབད་བརྩོན་བྱས་རྗེས་གཅིག་བྱས། དེ་ནས་གཅིག་རྒྱབ་ལོགས་ནས་དམར་ཤོག་གི་ལྟ་བ་མ་འགྲོ་ཡར་རྒྱས་ཟེར་རྒྱག་ཆོག་ཁྱབ་སྤེལ་མ་འགྲོ་ཡི་ཆེད་དུ་བོད་པ་ལ་ཅིག་གོ་མཚོན་འདྲ་བོ་སྤྲད་བྱས་དེ་འདྲ་བྱས་བསྡད་རེད་པ། ད་དེ་དེ་སྔོན་དེ་འདྲ་བོ་འདྲ་བོ་རེད། ད་ངོ་མ་མང་དེ་གི་བཤད་པ་རེད་པ། དེ་གི་བའི་ཌེན་སྲིད་གཞུང་གི་ང་ཚོས་ཨ་ནི་པུ་ཊིན་ལ་རྒྱབ་སྐྱོར་བྱས་རྗེས་པུ་ཊིན་རང་རེད། ཛེ་ལན་སི་ཀི་ལ་རྒྱབ་སྐྱོར་བྱས་རྗེས་པུ་ཊིན་གི་ཁོ་ནུས་པ་གཏོར་བཏང་བ་རེད་ཟེར་ཞིག་སྐད་ཆ་ཞིག་ངོ་མ་ཟེར་གྱི་འདུག་ཨ། ད་མ་ཐོབ་མེད་བྱས་ཟེར་བ་མ་རེད། ད་ག་ད་ཡུ་ཁྲེན་ལ་རྒྱབ་སྐྱོར་བྱས་གོ་མཚོན་རེ་བཙན་འཛུལ་བཅུག་བཞག་ན་སོ་སོ་དམིགས་བསལ་འགྲོ་གི་མ་རེད་པ། འོ་དེ་འདྲ་བྱས་རྗེས་ ཁོ་དགྲ་བོ་དེ་ཕར་ཕམ་ཉེས་བཏང་ཡ་གི་གནས་བབ་དེ་འདྲ་ཡོད་རེད་པ། ད་ག་ད་དེ་དུས་ཡ་དེ་འདྲ་བྱས་ཡིན་ན་ལས་ད་72འདི་བྱས་རྗེས་དགོངས་གཅིག་སིལ་སིལ་ལོག་བྱས་འོ་དེ་འདྲ་ཕྱིན་པ་རེད་པ། བྱས་ཙང་ད་ད་ལྟ་སྲིད་བྱུས་དེ་འདྲ་ཞིག་འགྲོ་གི་ཡོད་པ་དེ་རེད། འོ་ལགས་སོ། ད་ངས་དེ་ནི་མ་ཞུ་ཤེས་དང་མ་ཤེས་མི་ཤེས། གང་ལྟར་རྡོག་རྡོག་གོ་དེ་འདྲ་ཞིག་འདུག་ད་སྙིང་དོན་དེ་ང་ཚོ་འོ་འདུག་བཤད། འོ་ད་དེ་རིང་ད་ཆ་ཚང་ཅིག་ལེའུ་དང་པོ་དེ་འདི་འདྲ་ཞིག་ཆ་ཚང་ཞིག་ཚར་སོང་ཞེས་ཞུ་ཡིན་འདུག་འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།